ཆོས་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཕྱིར་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་ཀྱི་མཚམས་འདི་རེད། བླ་མ་མཆོད་པའི་རྣམ་ཐར་ཞུ་གི་ཡོད་དང་། བླ་མ་མཆོད་པའི་རྣམ་ཐར་གྱི་གྲངས་ལ་ཐུག་ད་སློབ་དཔོན་ནག་པོ་སྤྱོད་པ་ཙམ་སླེབས་ཡོད། སློབ་དཔོན་ནག་པོ་སྤྱོད་པ་ཟེར་མཁན་འདི་ཛ་ལནྡྷ་ར་པ་ལས་དབང་ཞུས་ནས་ཛ་ལནྡྷ་ར་པའི་སློབ་མ་རེད། ཛ་ལནྡྷ་ར་པ་ལས་ཞུས་ནས་ཨ་ནི་སྒོམ་རྒྱབ། ཁོང་རང་སྒྲུབ་པ་བརྒྱབ་ནས་གྲུབ་པ་ཐོབ། གྲུབ་མཆོག་པའི་གྲུབ་པའི་གོ་འཕང་མཐོན་པོར་གཤེགས། ཨ་ནི་དངོས་གྲུབ་པའི་ཐུན་མོང་གི་དངོས་གྲུབ་མང་པོ་བསྒྲུབས། ཨ་ནི་སྟག་རིངས་པ། སྤྲེལ་ནག་ས་རི་འགུགས་པ། མ་ཧེ་རྒོད་པ་ལ་དབང་བ། འོ་དེ་ཚོ་གང་ག་ལ་འགྲོ་ནས། ཤིང་ཏོག་ས་ལ་ལྷུང་བ་དང་། དེ་ཚོ་གང་ག་ལྟ་སྟངས་ཙམ་ཞིག་པའི་སྤྱན་གྱིས་གཟིགས་པ་ཙམ་གྱིས་འགྲོ་གི་ཡོད། སྟག་རིངས་པ་ཟེར་ཡ་དེ་བས་གཅན་གཟན་སྟག་པའི་སྤྱན་གྱིས་གཟིགས་པ་ཙམ་གྱིས་བས་འགུལ་སྐྱོད་རྒྱག་རྒྱུ་མེད་མཁན་རེད་འགྲོ་ཡ་འགྲོ། And the first སྤྲེལ་ནག་ས་རི་འགུགས་པ། རི་དྭགས་སྤྲེལ་ནག་ས་རི་ཕྱི་དང་རི་ལ་ཡོད་ནས་སྤྱན་གྱིས་གཟིགས་པ་ཙམ་གྱིས་མར་བཀུག་ཐུབ་ཡ་འགྲོ། འོ་དེ་འདྲ་མང་པོ་ཡོད་རེད། སྤྱོད་པ་ལ་ཤེས་པའི་སྒོ་དུས། ཞབས་ཁྲུ་གང་ས་ལ་མ་རུ་བ་མ་ཐུག་པ་ཁྲུ་གང་ཙམ་ཞིག་གི་བར་སྣང་ཙམ་ལ་ཕེབས་འགྲོ་གི་ཡོད་རེད། གདུགས་བདུན་བསྐོར་མཁན་མེད་པར་ཁོ་རང་ག་པར་ཕེབས་པའི་དབུ་ལ་གདུགས་བདུན་འཁོར་ནས་འགྲོ་གི་ཡོད་རེད། འདྲ་མ་རེ་བདུན་སྤྲུལ་མཁན་མེད་པ་ལ་ཁོ་རང་གི་མདུན་ནས་བའི་རང་སྤྲུལ་གྱི་ཁྲོ་ལོ་ཟེར་འདྲ་མ་རེ་བདུན་སྐད་རྒྱག་འགྲོ་གི་ཡོད་རེད། ཆུ་གཙང་པོ་དེ་འདྲའི་སྒང་ལ་ནི་ན་བཟའ་ཕར་བཏིང་དེ་སྒང་ལ་བཞུགས་ནས་ཕེབས་འགྲོ་གི་ཡོད་རེད། ད་ཁོང་གི་རྣམ་ཐར་རྒྱས་པ་དེ་རིང་ཞུ་མི་དགོས། རྒྱས་པ་ཟེར་ནས་ད་ཞེ་དྲག་གི་དཔེ་ཆ་དང་ཁོ་རང་རྣམ་ཐར་ཕྱག་དཔེ་མཇལ་མ་མྱོང་། ཡུལ་བང་ག་ལ་གི་རྒྱལ་པོ། རྒྱ་གར་བང་ག་ལ་ཤར་ཕྱོགས། རྒྱལ་པོ་གི་བློན་པོ་དགེ་བའི་མགོན་པོ་ཟེར་མཁན་ཅིག་ཡོད། བློན་པོ་ཅིག་རེད། རྒྱལ་པོ་ཁོ་རང་མུ་སྟེགས་པ་རེད། བློན་པོ་དགེ་བའི་མགོན་པོ་ལ་བདེ་མཆོག་གི་དབང་དང་གདམས་པ་གནང་། གནང་ནས་ཁོས་ཉམས་ལེན་བྱེད་ཀྱི་ཡོད་རེད། རྒྱལ་པོ་ལ་བཤད་ནུས་ཀྱི་ཡོད་མ་རེད། གསང་དགོས་ཀྱི་རེད་བ། ཁོང་གིས་བདེ་མཆོག་གི་སྐུ་ཐང་ཅིག་བྲིས་ནས་ཁ་ཁ་ལ་ཉར་བཞུགས་ཡོད་པ་དེ་རྒྱལ་པོས་ཚོར། རྒྱལ་པོས་ཧ་གོ། རྒྱལ་པོས་བས་ཁྱོད་སྐུ་འདི་འདྲའི་ཇི་བཞིན་ནས། ཁྱོད་རང་གིས་དྲན་པ་ཡིན་ན་ཁྱོད་རང་བསད་དགོས། ཁྱོད་རང་གིས་བས་དེ་བླ་མས་དྲན་པ་ཡིན་ན་དེ་དྲན་མཁན་དེ་གསོད་ཀྱི་ཡིན་གསུངས། བློན་པོ་དགེ་བའི་མགོན་པོ་གིས་ངས་དྲན་པ་མ་རེད། ངའི་བླ་མས་དྲན་པ་ཡང་མ་རེད། ནང་པའི་དཔེ་ཆའི་ནང་ལ་བཤད་ཡོད་རེད། བས་སངས་རྒྱས་ཀྱི་གསུང་བཤད་ལ་ནང་པའི་རྒྱུད་ནང་ལ་བཤད་ཡོད་རེད། ཨ་ནི་ཞུ་ཡིན་པ་རེད། ད་འོ་ན་ང་གཉིས་ནུས་པ་འགྲན། ནུས་པ་འགྲན་ཏེ་ལྟ་དང་། རྒྱལ་པོ་གིས་མུ་སྟེགས་པ་ཡིན་ཙང་། སྐྱབས་གནས་དེ་སྐྱབས་འགྲོ་དབང་ཕྱུག་རེད། བདེ་མཆོག་གི་ཞབས་འོག་ལ་དབང་ཕྱུག་ཡབ་ཡུམ་གཉིས་གནས་བཞག་ཡོད་རེད། དབང་ཕྱུག་དེ་འོ་དེ་མཐོང་ནས་ཚིག་པ་ཟ་བ་རེད། རྒྱལ་པོས་ལམ་སང་ལྷ་རིས་པ་ལ་བྲིས་བཅུག་དབང་ཕྱུག་དང་དུས་མཚན་མ་གཉིས་ཡར་ལོངས་བསྡད་མཁན། བདེ་མཆོག་དང་། གནས་འདི་ད་ལྟ་ཕག་མོ་གཉིས་ཞབས་འོག་ལ་གནས་བསྡད་མཁན་ཅིག་བྲིས། ཨ་ནི་ང་གཉིས་ནུས་པ་འགྲན། ཞག་པོ་བདུན་ལྷ་ཁང་སྒོ་བརྒྱབ། སྒོ་ལྕགས་བརྒྱབ། ཐེལ་ཙེ་བརྒྱབ། སུས་བལྟ་མི་ཆོག་པ་བྱས། ཞག་པོ་བདུན་ལྷ་ཁང་ནང་སྐུ་ཐང་གཉིས་ཡར་བཤམས། བདེ་མཆོག་མ་གནས་བཞག་ལ་དེ་ཡར་བཤམས། བློན་པོ་དགེ་བའི་མགོན་པོ་གིས་བདེ་མཆོག་སྐུ་ཐང་དེ་ཡར་བཤམས། ཁོ་གཉིས་གཉིས་ཞག་པོ་བདུན་རིང་ལ་བལྟ་མི་ཆོག་པ་མ་རེད། ད་ཞག་བདུན་ཐོག་ལ་ཆད་པ་འདྲ་ཅིག་བཅད་གི་རེད་བསམ། བློན་པོ་དགེ་བའི་མགོན་པོ་ཞེད་ནས་བླ་མ་ལ་ཞུ་འགྲོ། གྲུབ་ཆེན་ནག་པོ་སྤྱོད་པ་ལ་སློབ་དཔོན་ལ་ཞུ་འགྲོ། དེ་འདྲ་བྱས་སོང་། ད་ག་རེ་བྱེད་དགོས་ཡོང་ཟེར། ཁྱོད་ཞེད་དགོས་མ་རེད། བཅོམ་ལྡན་འདས་དབང་ཕྱུག་གིས་རྫི་ནུས་གི་མ་རེད། རྫི་ག་ལ་ནུས། ཁྱོད་ཞེད་མི་དགོས་གསུངས་པ་རེད། ཞག་པོ་བདུན་སོང་ན་བློན་པོ་དགེ་བའི་མགོན་པོ་དེ་ཤོག་ཟེར། རྒྱལ་པོ་ཁོ་གཉིས་གཉིས་ཀ་གིས་ལྷ་ཁང་སྒོ་ཕྱེ་ནས་ལྟ་འགྲོ་བ་རེད། དེ་བུ་ལ། བདེ་མཆོག་གི་སྐུ་ཐང་དེ་ནི་བས་ཧ་ཅང་གི་གཟི་བརྗིད་ཆེན་པོ། གཞན་དང་མི་འདྲ་བ་ཞིག་ཆགས་བསྡད་ཡོད་རེད། རྒྱལ་པོའི་སྐུ་ཐང་། བདེ་མཆོག་མར་གནས་བཞག་མཁན་གྱི་དབང་ཕྱུག་དེ་ག་ཅི་ལོག་དབང་ཕྱུག་དུས་མཚན་གཉིས་མར་གནས། བདེ་མཆོག་ཡར་སྒང་ལ་བཞེངས། ཡབ་ཡུམ་གཉིས་ཡང་མར་དབང་ཕྱུག་མར་གནས་བཞག་ཡོད་རེད། ཨ་ནི་རྒྱལ་པོ་དད་པ་སྐྱེ་ཐག་ཆོད་ནས། སློབ་དཔོན་ཁྱོད་རང་སློབ་དཔོན་དེ་ཚུར་གདན་ཞུས། སློབ་དཔོན་ནག་པོ་སྤྱོད་པ་ལ་ཡ། རྒྱལ་སྲས་ཕུལ་རེད། རྒྱལ་སྲས་སློབ་དཔོན་ལ་ཕུལ། ཨོ་ཡ། ཨ་ནི་རྒྱལ་པོ་ཁོ་རང་མ་ག་དྷ་བང་ག་ལའི་རྒྱལ་པོ་རེད། བང་ག་ལ་པ་ཡུལ་ཕྱོགས་ལུང་པ་རྒྱལ་པོའི་མངའ་འབངས་ཚང་མ་ནང་པ་ལ་བཅུག་འོ་དེ་འདྲས་སུ་གནང་ཡོད་རེད། བྱས་ཙང་བློན་པོ་དགེ་བའི་མགོན་པོ་གིས་ཐུགས་སུ་རེད། ད་ཡང་བློན་པོ་དགེ་བའི་མགོན་པོ་དེ་འདི་བྱས་ཡོད་མ་རེད། བླ་མཆོད་ཀྱི་རྒྱུན་རིང་ནང་ལ་མ་བཅུག་ཡག་དེ། བླ་མ་གཉིས་ཙམ་གཉིས་ཙམ་ལ་དབང་འདུག་སེ་གནང་བཞག་ཡོད་པ་ཚོ་གིས། ཨ་ནི་བརྒྱུད་པ་རེ་རེ་བཅུག་པ་རེད། བྱས་ཙང་བརྒྱུད་པ་ནང་ལ་ནག་པོ་བ་གི་སློབ་མ་གཙོ་བོ་དེ་གསང་བ་པ་རེད། And ནག་པོ་སྤྱོད་པའི་སློབ་མ། And འགོས་པ། འགོས་པ་དང་གསང་བ་པ་གཅིག་པ་རེད། གྲུབ་ཆེན་ནག་པོ་སྤྱོད་པ་གིས་ཁོང་གི་བླ་མ་ཛ་ལན་དྷ་ར་པ་ལ་ཕྲན་བུ་ཅིག་བཀའ་བཅག་པ་རེད། བཀའ་དེ་མ་བཅག་ན་སྐུ་ཚེ་དེ་ལ་སངས་རྒྱས་ཡ་རེད། བླ་མའི་བཀའ་བཅག་ཡ་དེ་བླ་མ་ལ་བརྙས་སྨོད་ཤོར་རེད་འདུག་པ། རྩ་ལྟུང་འདྲ་པོ་དེ་འདྲ་མ་རེད། བླ་མ་ལ་དད་པ་ལོག་ནས་ཅིག་བཀའ་བཅག་པ་མ་རེད། བླ་མའི་སྤྱོད་པ་ལ་ཏོག་ཙམ་མ་འགྲོ། ཨ་ལིང་གནས་སྐབས་སྒྲུབ་པ་ཏོག་སྐྱོན་བཟོ་དུས་ང་སྤྱོད་པ་ལ་འགྲོ་གི་ཡིན་ཟེར་ཨུ་ཚུགས་བྱས་པ་རེད། ད་ཡང་ཉིད། ཤིང་ཏོག་ཤིང་གང་ལ་ཤིང་ཏོག་བཏགས་བསྡད་པ་དེ་ལ་ཤིང་ཏོག་དེ་ལྟ་སྟངས་ཀྱི་ས་ལ་ཕབ་ཤིག་གསུངས་པ་རེད། ཁོང་གི་སྤྱན་གྱིས་ཅི་ཟོས་ཤིང་ཏོག་གང་ག་ཟག་ཡོང་བ་རེད། ད་ཡར་འཐུས་ཤིག་གསུངས་པ་རེད་ཡང་། ཨ་ནི་ལྟ་སྟངས་བྱས་ནས་ཡར་འཐུས་མ་ཐུབ་པ་རེད། ཡར་མ་འབྱར་རེད། དེ་མ་འབྱར་ཡིན་ཙང་ཏོག་ཙམ་ཅིག་ཤོར་འགྲོ་རེད་མ་རེད། ཨ་ལི་ཡ་མ་ཡར་འཐུས་ཐུབ་པའི་ནུས་པ་དེ་དགོས་ཀྱི་རེད་གསུངས་པ་རེད། ཡང་ཏོག་ཙམ་སོང་ནས་དགའ་རོགས་ཀྱིས་སོང་ནས་ཁོང་སྤྱོད་པ་ལ་ཤི་ཡག་གི་འདོད་པ་ཐོབ་འདོད་བྱུང་ནས་ཡང་བླ་མ་ལ་ཞུ་བ་རེད། དེ་དུས་བཀའ་མ་བཅག་པ་རེད། སྒུག་པ་རེད། ཡང་བླ་མ་ལ་ཞུ་བ་རེད། བླ་མ་ལ་ཞུ་ཙང་ད་ཁྱོད་ནུས་པ་ཐོན་ཤིག་གསུངས། སྟག་ལ་སྤྲུལ་ནས་བསིལ་བའི་ཚལ་གྱི་དུར་ཁྲོད་གང་ནས་མི་རོ་གཅིག་ཁྱེར་ཟ་ཤིག་གསུངས་པ་རེད། ཁོང་ལམ་སང་སྟག་ལ་སྤྲུལ། དུར་ཁྲོད་བསིལ་བའི་ཚལ་མི་རོ་གཅིག་ཁྱེར་ཡོང་། བླ་མའི་སྐུ་མདུན་སླེབས་དུས་མི་རོ་ལ་བས་རྨ་མ་བཟོ་འཇུར་མིག་གཏོང་ནས་ཟ་གཏོང་བ་རེད། ད་རོ་དེ་ཡར་སྐྱུག་ཁྱེད་རང་གཟུགས་པོ་ཚུར་དགེ་སློང་ལ་བསྒྱུར་ཤོག་གསུངས་པ་རེད། དེ་མ་ཐུབ་པ་རེད། དེ་ནི་དེ་འདྲ་རེ་བྱས་ནས་གང་ཚང་གཅིག་ལ་སྤྱོད་པ་ཤེས་པ་ཡིན་པ་རེད། སྤྱོད་པ་ལ་ཤེས་སྤྱོད་པ་གནང་བ་རེད། སྤྱོད་པ་མཛད་ནས་ཨ་ནི། ཁོང་ཆུ་བོ་གངྒཱ་ལ་ཕེབས། ཁོ་རང་གི་སློབ་མ་གཅིག་གིས་ཚུར་ཚེམ་བུ་བ་རེད། རྡོ་རྗེ་ཕག་མོ་གིས་ཁོང་རྣམ་གཉིས་རྗེས་སུ་བཟུང་ཡག་གི་དོན་དག་ལ་ཆུ་བོ་གངྒཱ་འགྲམ་ལ་མཛེ་མོ་གཅིག་ལ་སྤྲུལ་ནས། རྡོ་རྗེ་ཕག་མོ་ང་རང་ཚོ་བའི་ལྷ་མོ་ཚོས་མཇལ་དུས་ཡང་མཛེ་མོ་འདྲ་བོ་ཤ་སྟག་མཇལ་བསྡད་མཁན་ཅིག་རེད། གང་ད་སོ་སོ་གི་ལས་སྒྲིབ་དེ་ཏོག་ཙམ་ལས་སྒྲིབ་ཀྱི་ཅན་ཡིན་གྱི་རེད་བ། དེ་དུས་མཛེ་མོ་གཅིག་བྱས། མཛེ་མོ་མཛུབ་གུ་ཕྱི་ཐག་པའི་ལག་པ་ཕྱི་ཐག་ཆད་ཚར་མཁན་མཛེ་མོ་བཅུ་དྲུག་ཅིག་སྤྲུལ་ནས་མཛེ་མོ་གཅིག་བྱས་ནས་ཆུའི་ཁ་ལ་བའི་ལས་དེ་ཡོད་རེད། ང་ཆུ་ཕར་བསྐྱལ་རོགས་ཕར་བསྐྱལ་རོགས་ཟེར་གྱི་ཡོད་རེད། ཨ་ནི་གྲུབ་ཆེན་ནག་པོ་སྤྱོད་པ་གྲུབ་ཆེན་ཆེན་པོ་རེད། པཎྜི་ཏ་ཧ་ཅང་གི་པཎྜི་ཏ་ཆེན་པོ་རེད། བླ་མ་ཆེན་པོ་རེད། བྱས་ཙང་ཡང་མཛེ་མོ་དེ་ནི་སྲོག་ཐིག་ཆད་ཚར་རེད། དྲག་ནི་དྲག་ཡག་མི་འདུག་གང་བྱས་ཆུ་ཕར་བསྐྱལ་ནི་དགོས་པ་མི་འདུག་ཕྱོགས་གཅིག་གཉིས་སུ་ཏོག་ཙམ་ཐུགས་ཕི་གི་བཙོག་སྣང་འདྲ་པོ་བྱུང་བ་ཡིན་གྱི་རེད་བ། ད་བླ་མའི་བཀའ་བཅག་པའི་རྐྱེན་གྱིས། བྱས་ཙང་ཁོང་གིས་མ་བསྐྱལ། དགེ་ཚུལ་ཚེམ་བུ་བ་གིས་བསྐྱལ་རེད། དགེ་ཚུལ་ཚེམ་བུ་བ་གི་སེམས་ལ་ཆག་སྒོ་ད་འདི་ཤི་ནི་ཤི་མ་ཐུབ། པའི་སྲོག་ཐིག་ཕྱི་ཐག་ཆད་ནས་པའི་སྐྱོ་པོ་འདི་འདྲའི་ཆགས་ཤག་ད་དུང་ཆུ་ཕར་བསྐྱལ་ཟེར་བ་ད་སྙིང་རྗེ་བསམ་ནས། ཆོས་གོས་མར་བཏིང་། མཛེ་མོ་དེ་ཆོས་གོས་སྒང་ལ་བཞག་ཁོའི་ལག་པ་ཆད་བསྡད་པ་ཚོས་དེ་ནང་ཚུར་བཅུག་ནས་མཉམ་དུ་ལ་སྒལ་པ་ལ་ཁུར་ནས་ཆུ་བརྒལ་སོང་བ་རེད། དཔོན་སློབ་གཉིས་ཆ། ཆུ་ཕྱེད་ཀ་ཙམ་སླེབས་དུས་མཛེ་མོ་དེ་རྡོ་རྗེ་ཕག་མོའི་སྐུ་ལ་གྱུར། དགེ་ཚུལ་ཚེམ་བུ་བ་ལག་པ་ནས་འཇུས་ནས་དག་པ་མཁའ་སྤྱོད་ཞིང་ཁམས་ནས་ཁྲིད་སོང་བ་རེད། གངྒཱའི་གླིང་ན་རྗེ་བཙུན་ཀུ་ས་ལི་མངོན་སུམ་ནམ་མཁའི་དབྱིངས་སུ་ཁྲིད་པ་ལྟར་ཟེར་དང་། གངྒཱའི་གླིང་ཆུ་བོ་གངྒཱ་གི་གླིང་ལ་རེད། ཀུ་ས་ལི་དགེ་ཚུལ་ཚེམ་བུ་བ་རེད། ད་ཧེ་རུ་ཀ་ཞིང་ཁ་རྨོས་བསྡད་མཁན་རྒན་གོག་ཅིག་བྱས་ནས་ཞིང་ཁ་ནང་ལ་བའི་རྨོན་པ་རྒྱག་བསྡད་མཁན་ཅིག་དང་ཐུག་པ་རེད། ཡང་ངོ་མ་མཁྱེན་པ་རེད། བླ་མའི་བཀའ་མ་བཅག་ན་ངོ་མཁྱེན་གྱི་ཡོད་རེད་དེ། དེའི་ངོ་མ་མཁྱེན་པ་གཡུག་ཤག་ཡང་ཉི་མ་གཅིག་ལ་རྡོ་རྗེ་ཕག་མོ་གི་བུད་མེད་མཛེས་མ་གཅིག་ལ་སྤྲུལ་ནས་ལམ་ཁ་ཁ་ལ་སླེབས་ཡོང་། དེའི་བུད་མེད་རང་ཡིན་ཤག་བྱས་རྣ་བ་རྣ་ཏོག་མ་སྣང་བ་བྱས་དེའི་ངོ་མ་མཁྱེན། ད་ག་ནང་བཞིན་ཀློག་མཁན་དང་ཐོས་པ་ཅན་དང་དེ་འདྲ་མང་པོ་ཅིག་བས། ད་ཁོང་པའི་གྲུབ་ཆེན་གཞན་དང་མི་འདྲ་བའི་གྲུབ་ཆེན་ཆེན་པོ། གདུགས་བདུན་ནམ་མཁའ་ལ་འཁོར། འདྲ་པར་བདུན་སྤྲུལ། ཞབས་ས་ལ་མ་རེག་ཕེབས་མཁན་ཅིག་རེད་ཟེར་ཡིན་པ་དེ་འདྲ་རེད། པཎྜི་ཏ་ནི་ཆེན་པོ་རེད། གྲུབ་ཐོབ་ཆེན་པོ་རེད། དེ་འདྲ་ཡིན་ཙང་བས་རྟོགས་པའི་རྒྱུད་གྲོལ་བསྡད་པ་རེད་དེ། ཨ་ནི་ཡི་དམ་གྱིས་པའི་ཅི་དྲག་གང་དྲག་འདྲ་པོ་བྱས་རྗེས་སུ་བཟུང་ཡག་གི་ཐབས་ལ་ཡོང་གི་ཡོད་རེད་དེ་ངོ་མཁྱེན་གྱི་ཡོད་མ་རེད། བླ་མའི་བཀའ་བཅག་པ་དེ་གིས་བསྒྲིབས་ནས། ཨ་ནི་ཉི་མ་གཅིག་ལ། ཧེ་རུ་ཀ་སྤྲུལ་པ། ད་ཁོང་གིས་དེ་འདྲ་ཅི་མ་འདུག་གཟིགས་མེད་པ་རེད། མི་རྒན་ཅིག་མི་རྒན་གོག་ནག་ཧྲང་ཧྲང་ཅིག་མདོག་ངན་པོ་ཅིག་ཡོང་ནས་ཚོགས་འཁོར་མཛད་ས་ཅིག་ལ། དེ་རིང་གི་ཚོགས་ཀྱི་སློབ་དཔོན་དེ་ངས་བྱས་ན་མ་རེད་པས་ཟེར་བ་མི་རྒན་དེ་གིས། ཨའོ་ཁྱོད་རང་གི་ཚོགས་ཀྱི་སློབ་དཔོན་ཡོང་གི་མ་རེད། ཚོགས་ཀྱི་སློབ་དཔོན་ཟེར་མཁན་དེ་བས་གྲུབ་ཆེན་པཎྜི་ཏ་ཅིག་དགོས་རེད། ངས་བྱེད་ཀྱི་ཡིན་གསུངས། ཁོང་གིས་གནང་བ་རེད། ཨ་ནི་ཚོགས་ཕུལ་དུས་མི་ནག་པོ་དེ་གྲལ་སྐེད་པ་དེ་པ་ཡོད་འདྲ། ཚོགས་ཀྱི་སྐེད་པ་དེ་པ་འདོན་ནས་འདོན་པ་ཕྱེད་ཀ་ཙམ་མ་སླེབས་ཚར་དུས་མི་ནག་པོ་དེ་ཧེ་རུ་ཀ་ཡི་སྐུ་ལ་གྱུར། ནམ་མཁའ་ལ་ཡར་ཕེབས་སོང་བ་རེད། ཁོང་གིས་ལམ་སང་སྲིད་པ་གསུམ་པ་སྐུ་ནི་བརྗིད་ཆགས་དུལ་བ་ལྡན། འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་ལྡན། རྣམ་མང་སྐུ་དང་ཆ་ལུགས་བརྗིད་ཆགས་སེམས་དཔའ་ལྡན། ཧེ་རུ་ཀ་དཔལ་དེ་དང་ལྷན་ཅིག་གར་བྱེད་ཤོག། ལྷ་མོ་སེམས་མ་དམ་ཚིག་སེམས་མ་ཟེར་ཤོ་ལོ་ཀ་གཉིས་དེ་ཁ་ཐུག་དེ་གསུངས་པ་རེད། རྩོམ་པ་རེད། ཁོང་གིས་གསུངས་པའི་ཁ་ཐུག་ཕུལ་བྱུང་དུ་རྩོམ་པ་རེད། ཨ་ནི་མར་ལུང་བསྟན་ནས་ཁྱོད་རང་བླ་མའི་བཀའ་ཅུང་ཟད་བཅག་པ་དེ་གིས་ད་དེ་རིང་དེ་ཐུབ་མ་སོང་། བར་དོ་ལ་ངས་བར་དོ་ལ་སངས་རྒྱས་ཀྱི་རེད། ངས་སོ་ག་ཡོང་གི་གསུངས་ནས་ལུང་བསྟན་བྱས་ནས་ཧེ་རུ་ཀ་ནམ་མཁའ་ལ་ཕེབས་སོང་བ་རེད། དེ་ནས་ཁོང་དགོངས་པ་རྫོགས་དུས་བླ་མའི་བཀའ་བཅག་པའི་ཉེས་པ་རུ་བདག་གིར་བཞེས་ནས་གནོད་པ་བྱེད་མཁན་དེ་ཕྲ་མེན་མ་ཞིག་གིས་གནོད་པ་རེད། གྲུབ་ཆེན་ཆེན་པོ་བསམ་གྱིས་མི་ཁྱབ་པ་བྱུང་མ་མྱོང་བ་འདྲ་བོ། རྒྱ་གར་གྲུབ་ཆེན་གཅིག་གི་ནང་ནས་བས་དྲག་ཤོས་གོ་ཤོས་ཅིག་རེད། རེད་དེ་ཡིན་ན་བླ་མའི་བཀའ་བཅག་པའི་ཉེས་པས་དགོངས་པ་རྫོགས་དུས་གནོད་པ་བྱེད་མཁན་ཕྲ་མེན་མ་ཞིག་གིས་གནོད་པ་བྱས་ནས་ཨ་ནི་དགོངས་པ་རྫོགས་སོང་། ཁོང་གི་སློབ་མ་གསང་བ་པ་ཟེར་ཡ་དེ་རེད། གུ་ཧྱ་པ། གུ་ཧྱ་པ་ཟེར་དུས་གསང་བ་པ་ཟེར་གི་མིང་གཅིག་པ་རེད། རྒྱ་སྐད་བོད་སྐད་རེད། གུ་ཧྱ་པ་གིས་བླ་མ་ལ་བར་ཆད་བྱེད་མཁན་ཕྲ་མེན་པ་དེ་བས་བཏུལ་གྲབས་བྱས་ནས་དེད་འགྲོ། ཕྲ་མེན་པ་དེ་བས་འཛམ་བུ་གླིང་གི་བས་ས་ག་བ་ག་ས་ལ་རྒྱུགས་ནས་བྲོས་འགྲོ། མཐའ་མ་བྲོས་ས་མ་རྙེད་ཤིང་སྡོང་གཅིག་ཁུག་པ་ནང་འཛུལ་བསྡད། ཤིང་སྡོང་ཁུག་པ་ནང་འཛུལ་ནས་ད་ག་རང་ལ་ཚར་བཅད་ནས་བཏུལ་བ་རེད། བྱས་ཙང་གསང་བ་པ་གི་བསྟོད་པ་ན་མཚན་བསྟོད་ནང་འདི་ཡོད་དང་བླ་མའི་སྐུ་དགྲ་འདྲེན་མཛད་གསང་བ་པ་ཟེར་ཡོད་རེད། བླ་མའི་སྐུ་དགྲ་བས་དངོས་སུ་འདྲེན་མཁན་ཁོང་བྱུང་ཡོད་རེད། བླ་བརྒྱུད་འདི་ནང་ལ་གསང་བ་ཀུན་གྱི་མཛོད་མཛད་གུ་ཧྱ་པ་ཟེར་ཡོད་རེད། དྲིལ་བུ་ལྷ་ལྔའི་བླ་བརྒྱུད་ནང་ལ་བླ་མའི་སྐུ་དགྲ་ག་རེ་ཟེར། མི་སྲུན་མཁའ་འགྲོ་ཚར་གཅོད་གསང་བ་པ་ཟེར་ཡོད་རེད། མི་སྲུན་མཁའ་འགྲོ་ཟེར་ཡ་ནག་པོ་སྤྱོད་པ་ལ་བར་ཆད་བྱེད་མཁན་དེ་རེད། དེ་ཚར་བཅད་བསྒྲལ་བ་རེད། ནག་པོ་སྤྱོད་པ་དེ་ག་དགོངས་པ་རྫོགས་པའི་ཚུལ་རེ་བ་གནང་ནས་ཨ་ནི་བར་དོ་ཡོད་མ་རེད། བར་དོ་མེད་པ་བྱས་ནས་ཨ་ནི་བར་དོ་གི་ཚབ་ལ་སྒྱུ་ལུས་མངོན་དུ་མཛད་ནས་ཡང་སངས་རྒྱས་པ་རེད། དགེ་ཚུལ་ཚེམ་བུ་བ་ཡང་ནག་པོ་སྤྱོད་པའི་སློབ་མ་རེད། ནག་པོ་སྤྱོད་པ་རྩ་ལ་མགོ་ཧེ་རུ་ཀ་གི་དབང་དང་གདམས་པ་ཞུས་ནས་བསྒོམས་ནས་ཨ་ནི་རྡོ་རྗེ་ཕག་མོའི་ཁོང་ཆུ་གངྒཱ་གཅིག་ནས་ཡར་ནམ་མཁའི་དབྱིངས་སུ་ཁྲིད་འགྲོ་ཡ་དེ་དགེ་ཚུལ་ཚེམ་བུ་བ་དེ་ཡང་ཁོང་གི་སློབ་མ་རེད། ད་ད་གི་ཡ་གི་མ་ག་དྷ་གི་ཅེས་བང་ག་ལའི་རྒྱལ་པོའི་བློན་པོ། འདི། ཨོ་ནི་རེད་བ། དགེ་བའི་མགོན་པོ་ཡང་གྲུབ་པ་ཐོབ་པ་རེད། And that minister of the king in Bengal also that he became a great Mahasiddha. གྲུབ་ཆེན་གུ་ཧྱ་པ་ཡང་བླ་མ་ནག་པོ་སྤྱོད་པའི་སློབ་མ་བྱས་ཁོང་ལས་དབང་དང་གདམས་པ་ཞུ་སློབ་མའི་གཙོ་བོ་གཅིག་རེད། གདམས་པ་ཞུ་ནས་པའི་ཉམས་སུ་ལེན་ནས་ཨ་ནི་བསྒོམས་པས་གྲུབ་པ་ཐོབ། ནག་པོ་བའི་སློབ་མ་དེ་ལ་ཡང་སློབ་མ་ཁ་ཤས་བྱུང་ཡོད་རེད། སློབ་མ་གཅིག་ནི་ལྦུ་བ་པ་ཟེར་མཁན་དེ་གྲུབ་ཆེན་ལྦུ་བ་པ་ཟེར་ཡ་དེ་བས་མཁས་པ་ཆེན་པོ་གྲུབ་ཆེན་ཆེན་པོ། དེང་སང་ང་རང་ཚོ་རྗེ་ཡབ་སྲས་ཀྱི་གསུང་ནང་ལ་ཡོད་པའི་གྲུབ་ཆེན་ཚོ་གི་བཞེད་པ་ལ་ཨ་བ་བུ་ཏི་པ་ཟེར་ཡ་དང་ལྦུ་བ་པ་ཟེར་ཡ་དེ། ལྦུ་བ་བཛྲ་ཟེར་ཡ་རེད་བ་གྲུབ་ཆེན་ཁ་ཤས་ཅིག་ཡོད་རེད། དེ་ཡིན་ན་ལྦུ་བ་པ་དེ་རེད། ལྦུ་བ་པ་དེ་གུ་ཧྱ་པའི་སློབ་མ་རེད། གུ་ཧྱ་པའི་སྐུ་མདུན་ནས་དེ་ནས་འཁོར་ལོ་སྡོམ་པའི་དབང་དང་གདམས་པ་ཞུས་ནས་བསྒྲུབས་པས་ནི་ཚེ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་རེད། ད་རྣམ་རྒྱལ་ཞབས་ཟེར་མཁན་དུ་གྲུབ་ཆེན་འདི་གུ་ཧྱ་པའི་སློབ་མ་གཙོ་བོ་དེ་རེད། ང་རང་ཚོ་བླ་བརྒྱུད་ནང་བཞུགས་མཁན་དེ། རྣམ་རྒྱལ་ཞབས་དེ་ཐོག་མ་དཱ་རི་ཀ་པ་སྐུ་མདུན་ལས་བདེ་མཆོག་གི་བཀའ་ཆོས་གསན་ཡོད་རེད། མཇུག་མ་གུ་ཧྱ་པ་རྩ་ལ་པས་ཞུས་ནས་གུ་ཧྱ་པའི་སློབ་མ་གཙོ་བོ་རུ་བྱས་ཁོང་ཡང་འདི་བྱས་པ་རེད། གུ་ཧྱ་པ་དང་། གུ་ཧྱ་པའི་གོང་ལ་བདེ་མཆོག་དེ་ལ་ལོ་ནག་བྲིས་གསུངས་ཡོད་ས་གི་ནག་པོ་སྤྱོད་པའི་ལུགས་ཀྱི་བདེ་མཆོག་གསན་ཡོད་རེད། དྲིལ་བུ་ལུགས་ཀྱི་བདེ་མཆོག་གསན་ཡོད་རེད། ང་རང་ཚོ་འདོན་དེ་ཡ་རེད། འོ་གང་ག་ལོ་ཡང་འདི་རེད་བ། གུ་ཧྱ་པ་རྩ་ནས་གསན་ནས་རྣམ་རྒྱལ་ཞབས་ཀྱི། ད་གུ་ཧྱ་པའི་སློབ་མ་འདི་རེད་བ། རྣམ་རྒྱལ་ཞབས་ཀྱི། རྣམ་རྒྱལ་ཞབས་ཀྱི་སློབ་མ་གཙོ་བོ་དེ་ཏི་ལོ་པ་རེད། ཏི་ལོ་པ་དེ་རྒྱལ་པོའི་སྲས་རེད། ལུང་པ་གཅིག་གི་རྒྱལ་པོ་གཅིག་གི་སྲས་རེད། རྒྱལ་པོའི་སྲས་ཀྱིས་གྲུབ་ཆེན་རྣམ་རྒྱལ་ཞབས་ལས་ཡང་འཁོར་ལོ་སྡོམ་པའི་དབང་དང་གདམས་པ་གསན། ཨ་ནི་བླ་མས་ཁྱོད་རང་བླ་མ་ལ་ཞུ་ཙང་རྒྱལ་སྲིད་སྤོངས། འདི་བྱས་པ་རེད། རྒྱལ་སྲིད་སྤོངས་ནས་འོ་བླ་མས་ལུང་བསྟན་ནས་ཟ་ཧོར་གྱི་ཡུལ་ལ་འགྲོ་ཤོག་གསུངས་ནས། ཟ་ཧོར་གྱི་ཡུལ་ལ་འོ་འདི་འདྲས་འདྲས་བྱེད་ཡོད་རེད་གསུངས། ད་སྨད་འཚོང་མ་གཅིག་གི་གཡོག་པོ་རྒྱུག་བཅུག་པ་རེད། ཟ་ཧོར་རྒྱལ་པོ་ཟེར་ཡ་དེ། འདི་ཡིན་མིན་འདྲ་འདུག་བ། ཇོ་བོ་རྗེ་འཁྲུངས་ས་གི་དེ་མ་རེད། འདི་རྒྱ་གར་གྱི་བྱེད་མཁན་རྒྱ་གར་ལྷོ་ཕྱོགས་ལ་ཡིན་མ་ཟད་རྒྱ་གར་བྱང་ཕྱོགས་ལ་ཡིན་པ་རེད། ཟ་ཧོར་རྒྱལ་པོའི་སྲས་རེད་དེ་མ་ཟད་ལུང་པ་དེ་ཟ་ཧོར་ལུང་པ་ནང་ལ་ཕེབས། སྨད་འཚོང་མ་གཅིག་གི་གཡོག་རྒྱུག་དེ་ནི་ཏིལ་རྡུང་དུ་དགོས་ཀྱི་ཡོད་རེད། ཉི་མའི་གུང་ལ་ཏིལ་ཤ་སྟག་རྡུང་། མཚན་ནག་གུང་ལ་སྒོང་རྒྱབ། མཚན་ལ་སྒོང་རྒྱབ་བྱས་དུས་ཙང་ནས་རྡོ་རྗེ་འཆང་གི་ཞལ་དངོས་སུ་བསྟན་ནས་ཡང་ཡང་དབང་བསྐུར། དེ་ནས་སྒོམ་ཙང་། ཨ་ནི་སངས་རྒྱས། སངས་རྒྱས་ནི་ཁོ་སྒོམ་བསྡད་ས་ཕྱི་ལོགས་ལ། སྨད་འཚོང་མ་ཉལ་ས་མཚན་ནག་ཁུང་སྒོམ་གྱི་རེད་པ། མཚན་ནག་ཁུང་ཕྱི་ལོགས་ལ་ཕྱི་ལོགས་ལ་ནག་བར་སྣང་ཙམ་ལ་ཡར་འཕགས་ནས་བཞུགས་ནས། ཨ་ནི་མེ་འབར་ནས་མེ་གི་དཀྱིལ་དེ་བཞུགས་ནས་སྐུ་ལས་མེ་དཔུང་འབར་ནས་མེ་དཔུང་གི་དཀྱིལ་ལ་སྒོམ་བསྡད་ས་སྨད་འཚོང་མ་དེ་གིས་མཐོང་བ་རེད། མཐོང་ཙང་སྨད་འཚོང་མ་འགྱོད་པ་སྐྱེས། བཤགས་པ་ཕུལ། བཤགས་པ་ཕུལ་ནས་ཨ་ནི་གསོལ་བ་བཏབ། སྨད་འཚོང་མ་ལ་ཧེ་རུ་ཀ་གདམས་ངག་གནང་། དབང་གནང་། སྨད་འཚོང་མ་གིས་བསྒོམས་ནས་སྨད་འཚོང་མ་གྲུབ་པ་ཐོབ་པ་རེད། ད་སྨད་འཚོང་མའི་བླ་མ་ནི་རེད་འདུག་ཟེར་བྱས་ནས་རྒྱལ་པོ་ལ་ལབ། རྒྱལ་པོ་ཡོང་ཞབས་ལ་གཏུགས། རྒྱལ་པོ་དང་རྒྱལ་པོ་འཁོར་དང་བཅས་པ་གིས་པས། འོ་འདི་ག་རེ་ཟེར་བ་རེད། ཏི་ལོ་པའི་ཞབས་ལ་གཏུགས་ནས་གདམས་པ་ཞུས་ནས་གང་ག་ལོ་གྲུབ་པ་ཐོབ། རྒྱལ་པོ་དང་པའི་རྒྱལ་པོ་འཁོར་བཅས་ཡུལ་མི་ཚོས་གྲུབ་པ་ཐོབ། གང་ག་ལོ་མཁའ་སྤྱོད་ཞིང་ཁམས་ནས་གཤེགས། ཏོག་ཙེ་རིང་ག་ལ་རྒྱལ་པོའི་ལྗོངས་ཀྱི་གྲོང་ཁྱེར་དེ་དཔེ་སྟོང་པ་རེད། གང་ག་ལོ་མཁའ་སྤྱོད་ཞིང་ཁམས་གཤེགས། ད་ཏི་ལོ་པའི་སློབ་མ་དེ་ནཱ་རོ་པ་རེད། རྗེ་བཙུན་ནཱ་རོ་པ་དེ་སྡེ་སྣོད་གསུམ་ལ་མཁས་པ། ཁོ་རང་དགོན་པ་ནང་གི་མཁས་པ་500་གི་ནང་ནས་ཁོང་འདྲ་པོ་ཡོད་མ་རེད། མཁས་ཤོས་གཅིག་རེད། བྱང་སྒོ་སྲུང་བའི་པཎྜི་ཏ་རེད། བྱང་སྒོ་དེ་འགྲུལ་པ་ཡོང་ས་གི་ལམ་ཁ་ཆེ་ཡ་མཁས་པ་རེད། བྱས་ཙང་དེ་བྱང་སྒོ་ནང་ལ་ཡོང་མཁན་མུ་སྟེགས་པ་མཁས་པ་སླེབས་བྱུང་ན་ཨ་ལི་བྱང་སྒོ་དགོན་བདག་དེ་རྩོད་པ་བྱས་ནས་ཚར་མ་བཅད་པ་ལ་མུ་སྟེགས་པའི་ལྟ་བ་འཛིན་ནས་དགོན་པའི་ནང་ལ་གཏོང་གི་ཡོད་མ་རེད། བྱས་ཙང་པཎྜི་ཏ་གྲྭ་པ་ཅིག་དེ་བསྡད་དགོས་ཀྱི་ཡོད་རེད། ཁོང་བྱང་སྒོ་སྲུང་མཁན་རེད། ད་ངས་མཁས་པ་བྱས་མཁས་པའི་ནང་ནས་པའི་དྲག་ཤོས་ཅིག་རེད་གསུངས་ཏེ་སེམས་ལ་དབང་མ་ཐོབ་པ། པའི་སེམས་པའི་ཅིག་ད་བ་འཇུ་བའི་ཡོན་ཙམ་ཡང་པའི་སེམས་དེ་མི་གནས་པ་ཞིག་འདུག་བསམ། སེམས་ཅིག་བཏུལ་དགོས་འདུག་དགོངས་ནས། ཨ་ནི་གསུང་ཚུལ་གཅིག་ལ་བདེ་མཆོག་གི་བསྙེན་པ་བཏང་བ་རེད་ཟེར། རི་ལ་ཡར་ཕེབས་ནས་བདེ་མཆོག་གི་བསྙེན་པ། བདེ་མཆོག་གི་སྔགས་དེ་ཉེ་སྙིང་ཡི་གེ་བདུན་པ་དེ་འབུམ་བདུན་གསུངས་པ་རེད། འབུམ་བདུན་གསུངས་ནས་ནི་པའི་དེའི་རྐྱེན་འདྲ་བོ་བྱས་རྟོགས་པ་རུ་བརྙེས་ནས་ས་རྣམ་པ་དྲུག་ཏུ་གཡོས་ནས། དེ་ནས་ཤར་ཕྱོགས་སུ་ཕེབས་པ་རེད་ཟེར་ཡ་ཅིག་ཡང་ཕྱག་དཔེ་གཟིགས་བསྡད་པ་རེད་ཟེར་ཡ་བཤད་ཚུལ་གཅིག་ལ། བདེ་མཆོག་གི་ཕྱག་རྩ་རྒྱུད་དེ་ཀློག་ནས་དགོངས་པ་བཞེས་ཏེ་མཁྱེན་གྱི་རེད་བ། ཁོང་མཁས་པ་ཆེན་པོ་རེད། རྩ་རྒྱུད་དེ་ཀློག་བསྡད་དུས་དྲི་ནག་ནག་ཡུར་ཡུར་ཅིག་ཡོང་ནས་སུ་འདུག་ལྟ་དུས། ཨ་ནི་ཨ་མ་རྒན་པོ་སྐྱུག་བྲོ་པོ་བས་ལྟ་སྙིང་མ་འདོད་བསྡད་པ་ཅིག་སླེབས་ཡོད་རེད། ཕྱི་ལོགས་ལ། ཨ་མ་སྐྱུག་བྲོ་ཅིག་ཡོད་རེད། ཨ་ནི་ཁྱོད་ག་རེ་བྱེད་ཀྱི་ཡོད། ག་རེ་ཀློག་གི་ཡོད་བྱས་པ་རེད། ངས་སེམས་འདུལ་བའི་གདམས་པ་ཀློག་གི་ཡོད་བྱས་པ་རེད། ཁྱོད་དེའི་ཚིག་ཤེས་ཀྱི་ཡོད་པས་ཟེར་ཨ་མས། ཚིག་ཤེས་ཀྱི་ཡོད་ཟེར་ཙང་དེ་ཨ་མ་གད་མོ་བགད། དགའ་ནས་བས་ཞེ་དྲག་གད་མོ་དགའ་ཞབས་བྲོ་བརྒྱབ། ཨ་མས་བས་གཞས་དང་གཞས་འཁྲབ་ནས་ཞབས་བྲོ་བརྒྱབ་པ་རེད། ཨ་ནི་དོན་ཤེས་ཀྱི་ཡོད་པས། དོན་དག་ཤེས་ཀྱི་ཡོད་པས་བྱས་པ་རེད་ཡང་། ཨ་ནི་ཤེས་ཀྱི་ཡོད་གསུངས་པ་རེད་ཡང་། ཨ་ནི་ཨ་མ་རྒན་གོག་དེ་ངུས་པ་རེད། ཨ་ནི་ཁྱོད་ག་རེ་རེད། ངས་ཚིག་ཤེས་པ་ལ་དགའ། དོན་ཤེས་པ་ལ་མི་དགའ་དགོས་ངུ་དགོས་ག་རེ་བྱས་པ་རེད། ཨ་ནི་དོན་ཤེས་པ་ལ་མ་དགའ་བ་མེད། ཁྱོད་རང་དོན་ཤེས་ཀྱི་མི་འདུག་ཁྱོད་རང་སྐྱག་རྫུན་བཤད་བྱུང་། དོན་ཤེས་ཀྱི་མི་འདུག་བྱས་པ་རེད། ཡ་ད་འདི་ཁྱད་པར་ཅན་ཅིག་ཡིན་པ་རེད་དགོངས་ནས་དོན་ཤེས་མཁན་སུ་ཡོད་རེད་དྲིས་པ་རེད། དོན་ཤེས་མཁན་ངའི་མིང་པོས་ཤེས་པ་རེད། སྤུན་ཀྱག་རྒན་པ་ལ་མིང་པོ་ཟེར་གི་རེད་བ། བུ་རྒན་པ་ལ་མིང་པོ་ཟེར་གི་རེད་བ། ཁོ་རང་གི་སྤུན་ཀྱག་རྒན་པ། མིང་པོས་ཤེས་ཀྱི་ཡོད་རེད་ཟེར། མིང་པོ། ཁྱོད་རང་མིང་པོ་མིང་ག་རེ་ཟེར་གི་ཡོད་རེད་ཟེར། ཏི་ལོ་པ་ཟེར་གི་ཡོད་རེད་ཟེར། ཏི་ལོ་པ་ག་པར་ཡོད་རེད་ཟེར། ཤར་ཕྱོགས་ལ་ཡོད་རེད་ཟེར། ཨ་ནི་ཁོང་ཏི་ལོ་པ་བཙལ་འགྲོ་གི་ཡིན་ཟེར། ཨ་ནི་ཤར་ཕྱོགས་ལ་ཕེབས། སྐུ་ལུས་ཞེ་དྲག་སྐྱོན་ཡོད་རེད། ད་ཕལ་ཆེར་དེ་རིང་སང་ཉིན་རྡ་རམ་ས་ལ། རྒྱ་གར་རྡ་རམ་ས་ལ་ཡོད་ས་དེ་ལུང་པ་ལུང་སྟོང་རེད། དེ་དུས་གྲོང་པ་ཡོད་མ་རེད། འོ་དེ་བ་ཅིག་ལ་ཏི་ལོ་པ་བཞུགས་ཡོད་ཡིན་འདྲ། ཏི་ལོ་པ་བཞུགས་ཡོད་རུང་མེད་རུང་ཏི་ལོ་པ་ད་ནཱ་རོ་པའི་དོན་དག་ལ་སངས་རྒྱས་ཚར་ཡིན་ཙང་བཞུགས་དགོས་ཡ་ཟེར་ཡོད་མ་རེད་དེ། བ་དེ་མ་ཕེབས་ཡོང་ཡིན་པ་རེད། ཨ་ནི། མི་ལམ་ཁ་མི་འདྲ་ཐུག་མི་དཀོན་པོ་ཡིན་ཙང་ལུང་པ་དེ་ན་མི་ཞེ་པོ་མེད་ཙང་མི་འདྲ་ཅིག་ཐུག་བྱུང་། ཏི་ལོ་པ་ཡིན་པས་ཏི་ལོ་པ་ཡིན་པས་ཟེར་དྲིས་གནང་དགོས་པ་རེད། ཨ་ནི་ཉི་མ་གཅིག་ལ་ཏི་ལོ་པ་ཡོད་ས་ཕེབས་ཐུབ་པ་རེད། ཆུ་ཞིག་ཁ་བསྡད། མི་རྒན་མདོག་ངན་པོ་རྒན་གོག་དུག་ལོག་རྩབ་རིལ་ཡག་པོ་མེད་མཁན་ཅིག་ཉ་ཟིན་ནས་ཉ་ཆུའི་ནང་ནས་ཉ་ཡར་ཟིན་ནས་མེ་སྲེག་གཏོང་ནས་ཟ་གི་ཡོད་རེད། ཏི་ལོ་པ་ཡིན་འགྲོ་མ་བསམ་པར་དྲི་རྒྱུ་མ་བྱུང་བ་དེ་ལ། དྲི་རྒྱུ་མ་བྱུང་བ་བྱས། ཨ་ཙི་མི་རྒན་རྒན་གོག་ཁྱོད་ད་ཤི་ཁ་ལ་ཁ་རེད། ཉ་གསོན་སྲེག་སྡིག་པ་དེ་འདྲས་མ་བྱེད་ཆོག་ག་ཟེར་ལབ་པ་རེད། ཨ་ཡ་ཡ། ཉ་མེ་སྲེག་གཏོང་བྱས་པ། མེ་ནང་ལ་ཚིག་བསྡད་མཁན་དེ་ཚོ་ཡར་ཟིན་ནས་ན་བ་མེད་པར་གྱུར་ཅིག་ཚ་བ་མེད་པར་གྱུར་ཟེར་བའི་རེ་ལབ་སྟེ་གཏོང་བཞག་དུས་གང་ག་གསོན་པོ་བྱས་ཆུ་ནང་རྒྱུག་བསྡད་ཀྱི་ཡོད་རེད། ཨོ་ད་འདི་བསམ་གྱིས་མི་ཁྱབ་པ་ཅིག་རེད་བསམ། ཏེ་ལོ་པ་མེད་འགྲོ་བསམ། ཡིན་མི་མེད་འགྲོ་བསམ། ཁྱེད་ཡིན་མི་འདྲ་བསམ་དྲན་དུས་ཨོ་ཡིན་ཡིན་གསུང་གི་ཡོད་རེད། ཏེ་ལོ་པ། ཡང་སྐད་ཆ་བཤད་རོགས་མ་བྱས། ཁ་རྩ་ནས་བསྒྲགས་རོགས་མ་བྱས་ནས། ཡང་སྤྱོད་པ་ངན་པ་རེད་པ་དེ་འདྲའི་བྱས་བསྡད་དེ་ཨོ་ད་འདི་འདྲ་མེད་པ་མེད་འགྲོ་བསམ། དེ་རེད་བསམ་དུས་ཡང་མེད་མེད་མེད་གསུང་གི་ཡོད་རེད། ཐེ་ཚོམ་ཆོད་ནས་ཡིན་པ་ཐག་ཆོད། ད་རེད་ཤག་བསམ་དེ། འདི་རང་རེད་ཤག་ད་འདི་གི་མ་གཏོགས་ང་ལ་ཕན་ཐོགས་ཡ་ཅིག་རྩ་ནས་ཡོད་ས་མ་རེད། ད་འདི་ལ་བས་ཅི་གསུང་བཀའ་སྒྲུབ་བཀའ་བཞིན་སྒྲུབ་ནས་ཆོས་ཡག་པོ་ཞིག་གནང་རོགས་བྱས་ན་བསམ་ནས་བས་གཡོག་རྒྱུག་ཨ་ནི་སློང་ག་འགྲོ་སློང་ནས་ཟ་རྒྱུ་འདྲ་བོ་ག་རེ་རྙེད་རྙེད་དེ་བས་ཡར་ཁའི་བླ་མ་ལ་ཕུལ་གི་ཕུལ་གི་བྱས་ནས་དེ་འདྲ་སེ་གཡོག་རྒྱུག་ནས་སྐད་ཆ་གནོད་ཉེས་པ་བཤད་གི་མ་རེད། ཨ་ནི་ལྟ་ཡ་ཅིག་མ་རེད་དེ་བརྡུངས། མཚམས་མཚམས་པའི་དོན་མེད་གོ་མེད་ལ་བརྡུངས་ནས། And ཤི་དགོས་ཡ་ཅིག་གི་དཀའ་ལས་12་རྒྱག་དགོས་བྱུང་བ་རེད། འདི་འདྲས་སེ་ཕེབས་ནས་ཉི་མ་གཅིག་ལ་ཆུ་ཆུང་ཆུང་གཅིག་སྒང་ལ་ཟམ་པ་མེད་ལ། ཏོག་ཙི་ལས་ཡོད་མ་རེད། ཕར་མཆོང་ཐུབ་ཀྱི་ཡོད་མ་རེད། བླ་མས་མཆོང་པ་གནང་གི་ཡོད་མ་རེད། མ་ཕར་མཆོང་མ་ཐུབ་ཁ་མ་ཐུབ་ཁ་བྱས། ཨ་ནི་ཁོ་རང་གི་ལམ་སང་ལག་པ་གཉིས་ཕ་གིར་བཙུགས། རྐང་པ་གཉིས་འདིར་བཞག་ཨ་ནི་འདུག་སེ་གདན་འདྲེན་ཞུ། སྒལ་པའི་སྒང་ལ་ཟམ་པ་བྱས་ནས་གདན་འདྲེན་ཞུ། སྒལ་པའི་སྒང་ལ་ཕེབས་ཚར་དུས་མར་འདུག་སེ་གཏོང་ནས་གྲོད་ཁོག་དེ་མར་ཆུའི་ནང་ལ་བཅུག་མར་མནན་གཏོང་བ་རེད། ཨ་ནི་ཆུའི་ནང་ལ་འབུ་ལྕགས་ཀྱི་མཆུ་ཏོ་ཡོད་པ་མང་པོ་ད་བླ་མའི་སྤྲུལ་པ་ཡིན་པ་མེད་འགྲོ་གང་ཞིག་གིས་པའི་ཨི་ཁུང་ཞེ་དྲག་ཕིགས་ནས། གློད་རོགས་མ་བྱས་བླ་མའི་སྒལ་པ་སྒང་ལ་མནན་བཞུགས་ནས་སྡུག་རུས་བྱས་ནས་དེ་ག་བསྡད་ནས་སྡུག་པོ་གཅིག་མྱངས་པ་རེད། ཨ་ནི་ཕར་ཕེབས། ཕར་ཕེབས་ཚར་དུས་གྲོད་ཁོག་གང་ག་རྨ་བྱས་ནས་ལྟ་ཉན་འདི་ཉན་ཟེར་ཡོད་མ་རེད། ཁྱོད་ན་གི་འདུག་གས་གསུངས་པ་རེད། ཞེ་དྲག་ན་གི་འདུག་ཟེར། ན་བ་མེད་པར་གྱུར་ཅིག་ཚ་བ་མེད་པར་གྱུར་ཅིག་ཟེར། ཡང་དེ་ཡང་དྲག་འགྲོ་གི་ཡོད་རེད། ཡོད་མ་རེད། ཡང་མ་ཡོད་མ་རེད། ཡང་ཉི་མ་གཅིག་ལ་རྒྱ་གར་གྱི་ཞིང་པ་འདྲ་པོ་མེད་འགྲོ་མི་མང་པོ་ཅིག་ཁ་ལག་བྱེད་ཀྱི་ཡོད་རེད། ཟངས་ཆེན་པོ་ཅིག་ནང་ལ་ཡང་སྔོ་ཚོད་བསྐོལ་ནས་ཚོད་མ་སྔོན་པོ། སྔོ་ཚོད་བསྐོལ་ནས་དེ་ཟ་གི་ཡོད་རེད། At one time. དེ་སློང་ག་ཕྱིན་པ་རེད། སློང་ག་ཕྱིན་ཙང་སྔོ་ཚོད་ཤིང་ལོ་མ་གཅིག་སྒང་ལ་སྔོ་ཚོད་ཏོག་སྤྲད་པ་རེད། དེ་ཚུར་ཁས་བླ་མ་ལ་ཕུལ་རེད། བླ་མས་དེ་སྤྲོ་པོ་ཞེ་པོ་བྱས་ཞིང་ཏོག་ཁ་པོ་བྱས་མཆོད་པ་རེད། ཡ་ད་འདི་བླ་མ་ཐུགས་སྤྲོ་པོ་བྱུང་སོང་ཙང་ཡང་བསྐྱར་སློང་ག་ཕྱིན་པ་རེད། རྒྱ་གར་ལ་ཚར་གཉིས་སློང་རྒྱུ་ཡོད་མ་རེད། ལུགས་སྲོལ་རེད། ཕྱི་སྲོལ་ད་ག་རེད། ཨ་ནི་རྩ་ནས་སྤྲད་གི་ཡོད་མ་རེད། མ་སྤྲད་ཙང་ཨ་ནི་ད་བླ་མ་ཐུགས་མཉེས་རོགས་བྱས་ན་ག་རེ་བྱས་ན་བྱས་བསམ། ཁོ་རང་ཚོ་མི་སྔོ་ཚོད་བསྐོལ་ཡག་གི་ཟངས་ཁོ་རང་ཡང་བཀྱག་ནས་ཁྱེར་འོང་བ་རེད། མི་མང་པོ་དེ་གས་བརྡུངས། ག་ཚད་བརྡུངས་བཞག་ནས་རྒྱུ་ནི་ཟངས་གློད་གི་ཡོད་མ་རེད། ཁྱེར་ནས་ཨུ་ཚུགས་བྱས་ཉི་ཐག་ག་ཚད་གཏོང་བཞག་དེ་ལན་གློད་གི་མ་རེད། ཉི་ཐག་ཚད་ཟངས་ཁྱེར་ཡོང་། ཨ་ནི་འུ་ཐུག་རྡུང་མཁན་ཚོ་ཡང་འུ་ཐུག་ད་ཁྱོད་ཡིན་གཅིག་མིན་གཅིག་འགྲུབ་ཁོ་གི་ཡིན་ཟངས་དེ་ཞོག་རོགས་གྱིས། ཡང་སྔོ་ལོ་མ་སྒང་ལ་སྔོ་ཚོད་གང་ག་བཏོན་དེ་རྗེས་དེ་ཁྱེར་ཡོང་བླ་མ་ལ་ཕུལ། ཡང་བླ་མས་ཞོག་རོགས་བྱས་མ་རེད། ཁྱོད་ན་བྱུང་ཡང་གསུངས་པ་རེད་ཡང་། And then asked ཡང་ན་བྱུང་ཟེར། ཡང་ན་བ་མེད་པ་གྱུར་ཅིག་ཚ་བ་མེད་པ་གྱུར་ཅིག་གསུངས་དེ་དྲག་བསྡད་ཀྱི་ཡོད་རེད། ཉི་མ་གཅིག་ལ་ཡུལ་གྱི་རྒྱལ་པོ། རྒྱལ་པོའི་བློན་པོ་ཆེ་བ་ཅིག་ཆང་ས་རྒྱག་མནའ་མ་ལེན་གྱི་ཡོད་རེད། དེ་མི་མང་པོ་ཅིག་རྒྱལ་པོ་ཡོད་སོང་ཙང་སྟོབས་འབྱོར་མངའ་ཐང་ཡོད་ཙང་རྫིག་པོ་ཞེ་པོ་ཅིག་མནའ་མ་དེ་བསུ་ཡོང་གི་ཡོད་རེད། ཨ་ནི་བླ་མས། ད་རིང་ཕ་གིར་མནའ་མ་ཅིག་ལེན་གྱི་ཡོད་རེད། མནའ་མ་དེ་གི་ནུ་མ་བཙིར་ཐུབ་མཁན་ཅིག་བྱུང་ན་ངས་ཆོས་ཅིག་བཤད་ཆོག་འདུག་ག་གསུངས་པ་རེད། ཁོ་རང་ལ་བ་མ་གསུང་བ་ཅིག་བླ་མས་སྤྱི་གཏམ་བྱས་ནི་རེད་གསུངས་པ་རེད། ད་ཁོས་གོ་བ་རེད། ཡ་ད་ངས་ནུ་མ་དེ་བཙིར་རུ་གི་ནི་ཆོས་ཅིག་བཤད་ར་འདྲ་ཡིན་པ་རེད་བསམ་རྗེ་བ་འགྲོ། ད་དེ་འགྲོ་ས་ཡོད་མ་རེད། ཁོ་རང་བྲམ་ཟེ་ཡིན་པའི་ཁུལ་བྱས་མེ་ཏོག་ཅིག་མགོ་ལ་གོན། ལག་པ་ལ་མེ་ཏོག་ཕྲེང་བ་ཅིག་ཁྱེར། བྲམ་ཟེ་ལ་རྩ་ཆེན་པོ་བྱས་མི་མནའ་མ་ལེན་མཁན་ཚོས་ཡོང་མགོ་ལ་མེ་ཏོག་ཕྲེང་བ་བཞག་ཤིས་བརྗོད་བྱས་ཡག་པོ་ཞེ་པོ་བརྩི་གི་ཡོད་རེད། བྱས་ཙང་ཁོ་བྲམ་ཟེ་ཡིན་པའི་ཁུལ་བྱས་མེ་ཏོག་ཕྲེང་བ་ཁྱེར་ལམ་ཁ་སྒུག་བསྡད་པ་རེད། ནཱ་རོ་པ། ཨ་ནི་མིས་བྲམ་ཟེ་འདུག་བསམ་ཁོ་རང་སྣང་དག་མེད་ཙང་ཨ་ནི་བྲམ་ཟེ་མེ་ཏོག་དེ་མགོ་ལ་བཞག་ནས། ག་རེ་ཡིན་ན་སེ་དམ་བུར་བུ་བ་སོ་བ། བྲམ་ཟེ་གསང་ཚིག་གི་ཤིས་བརྗོད་རེ་བ་བྱེད་ག་བྱས་པ་རེད། མགོ་ལ་བཞག་པ་རེད། དེ་མི་གང་ག་ལོ་བྲམ་ཟེ་རེད་བསམ་ག་པའི་ལྷུང་ཡང་ཅིག་དད་པ་རེ་བ་བྱེད་དུས་ཨ་ནི་ལམ་སང་ནུ་མ་དེ་ཕར་ཚུར་གཏོང་བ་རེད། མནའ་མ་སྐད་ངན་ཤོར་དགོས་ཅིག And she had to shout, you know, from the pain. དེ་ནས་རྒྱལ་པོའི་ཞུ་ཞབས་ཚོགས་སུ་གི་རྡུང་དང་མ་རྡུང་མེད་པར་བརྡུངས་ནས། ད་ཤི་རང་ཚེ་ཤི་མེད་པ་ཡིན་པ་མ་གཏོགས་ལོངས་སྤྱོད་རྩ་ནས་མེད་པ་ལམ་ཁ་གཡུག་བཞག་པ་རེད། ཨ་ནི་ཁོང་ཚོ་གང་ག་འགྲོ་ཚར་ནས་བླ་མ་ཕར་ཕེབས། ཡང་ན་བ་མེད་པ་གྱུར་ཅིག་ཚ་བ་མེད་པ་གྱུར་ཅིག་གསུངས་ཡར་ལོངས་ཡོང་ན་ཚ་ཡོད་མ་རེད། པས་ཤི་ལ་ཁད་ཤི་ལ་ཁད་ཅིག་གི་པས་ད་ཤིས་བརྗོད་བཤད་པ་བཤད་ཤིས་བརྗོད་བྱུང་ཡོད་རེད། ཡང་བླ་མས་ཤིང་སྒྲུག་གི་ཡོད་རེད་ཉི་མ་གཅིག་ལ། བླ་མས་ཤིང་སྒྲུག་ཙང་ཤིང་དེ་ཐོག་ཁུ་ཅིག་ཡོད་ཡིན་ཁོ་རང་སྒྲུག་དགོས་རོགས་མིན་ཁོ་རས་ཧུར་ཐག་པ་ཐག་ཤིང་སྒྲུག་ནས་ཤིང་སྤུངས་སྤུངས་ནས། སྣུམ་ཅིག་རག་དེ་ཡོད་འདྲ། དེ་བ་ཅིག་འདི་བླངས་ཡོང་ན་སྣུམ་ཅིག་ཡོད་འདྲ། ཨ་ནི་ཤིང་སྤུངས་སྤུངས། པ་རུ་ཅིག་ལ་ཤིང་སྤུངས་དགའ་རོགས་ཅིག་ཡ་སྤུངས་ཚར་དུས། སྣུམ་དེ་བླུགས་དེ་སྒང་ལ། བླ་མས་མ་ཟེར་འདུག་ཟེར་ནས། འདི་སྒང་ལ་མེ་ཅིག་སྤར་ཕྱོགས་བཞི་ནས་མེ་སྤར། འདི་སྒང་ལ་བསྡད་ཐུབ་མཁན་གྱི་སྐྱེས་བུ་སྙིང་སྟོབས་ཅན་ཅིག་ཡོད་ན་ཆོས་ཅིག་བཤད་ཆོག་འདུག་བ་གསུངས་པ་རེད་ཡ་ཡེ། འདི་སྒང་ལ་བསྡད་ཐུབ་མཁན་མི་བློ་ཁོག་ཅན་ཡོད་ན་ངས་ཆོས་བཤད་ཆོག་འདུག་གསུངས་པ་རེད། ཁོ་རང་ཐེ་ཚོམ་མེད་པར་འདི་སྒང་ལ་མཆོང་རྒྱག་བྱས་བསྡད་ནས་མེ་ནང་ལ་བསྡད་དེ་དཔེ་མི་དྲག་ཚིག་ཤ་ཚིག་རུས་པ་ཚིག་དཔེ་དེ་ཐལ་ལ་བྱས་སོང་། དཔེ་ཚིག་ནི་ཐལ་ལ་བཞག་ཨ་ནི་བླ་མས་སེམས་ཁུར་གྱིས་བསྡད་ནས་ཀྲུང་དེ་ག་ལས་ལངས་ཡོང་བ་རེད། ལངས་བཞག་པ་རེད་ཡང་། དེ་ནས་ཡང་དེ་ཕར་ཕེབས། ཉི་མ་གཅིག་ཁང་པ་ཐོག་སོ་མཐོ་པོ་ཐོག་སོ་དགུ་ཡོད་མཁན་ཞིག་རྩར་ཕེབས། ཁང་སྟོང་རེད། མི་བསྡད་མཁན་ཡོད་མ་རེད། ཐོག་སོ་དགུ་ཟེར་ཡ་ཡིན་འདུག་ཏན་ཏན་རང་ང་ཤེས་ཀྱི་མེད། དེ་ནས་བླ་མ་ཡར་ཐུག་ག་ཕེབས་སོང་། ཁོ་རང་ཡར་ཐུག་ག་ཡར་འགྲོ་དགོས་རེད་བ། ཡར་འགྲོ་ཐུག་ག་མ་ལྟ་དུས་མཐོ་པོ་ཞེ་པོ་ཅིག་ཡོད་རེད། ཡང་བླ་མས་དེ་མ་ཟེར་ནས་འདི་འདྲ་མ་ཆུང་ཐོག་ངོས་ཀྱི་སྐྱེས་བུ་སྙིང་སྟོབས་ཅན་ཅིག་ཡོད་ན་ཆོས་ཅིག་བཤད་ཆོག་པ་འདུག་ག་གསུངས་པ་ཡིན་པ་རེད། དེ་ནི་ཁོང་དེ་མ་བྱུང་བ་རེད་ཡང་། དེ་སྔོན་དེ་ཉོ་ག་ཡང་དགོངས་པ་ཁ་ཁ་ཅིག་འཁོར་ནས་ཡ། ད་ངས་ཤེས་ང་མི་དྲག་ཚིག་ཤི་ཚར་ནས་ཡར་ལྷོང་བ་གནང་བ་རེད། ད་དེ་མ་ཆུང་བཞག་ནས་ལྷོང་གི་རེད་བསམ་རེ་བ་དེ་བྱུང་ནས་ཆུང་བཞག་པ་རེད། མི་གའི་ཆུང་རྩེ་མ་གང་ག་བཀྱག་པའི་ཆེ་ཐང་ལྷོག་ནས་མི་གའི་གཡུག་བཞག་བླ་མ་ཞག་པོ་གསུམ་མ་ཕེབས་པ། ཁོའི་བསམ་བློ་དེ་འཁོར་ཙང་། ཞག་པོ་གསུམ་གཡུག་བཞག་པ་རེད་མི་གའི། ཡར་ལྷོང་གི་རེད་བསམ་པའི་རེ་བ་དེ་བྱུང་ཙང་བྱས་པ་རེད། དེ་ཞག་པོ་གསུམ་གཡུག་བཞག་ཙང་ད་ལྟ་གཡུག་ང་བས་གཡུག་བཞག་པ་ཡིན་པ་རེད་བསམ་རེ་བ་དེ་ཆད་པ་རེད། རེ་བ་ཆད་དུས་ཨ་ཞེ་དེ་བླ་མ་ཕེབས་ནས་ན་བྱུང་ཡང་བྱུང་བ་རེད། ན་བྱུང་ཟེར་ན་བ་མེད་པ་ཅུ་ཅི་ཟེར་ཡང་ཡང་རྦད་དེ་སོང་ད་གས་ན་ཚ་མེད་པ་བྱས། དེ་འདྲའི་ཞིག་གིས་བས་སྲོག་ལ་ཐུག་ནས་བས་ཤི་དགོས་ཡག་གི་ཤི་ལ་ཁད་ཤི་ལ་ཁད་བྱེད་དགོས་དཀའ་ལས་ཆུང་མ་12་རྒྱག་དགོས་བྱུང་བ་རེད། དཀའ་ཕྲན་དྲུག་རྒྱག་དགོས་བྱུང་བ་རེད། བླ་མ་གིས་སྡིག་པ་དག་གི་མེད་པར་སྡིག་པ་སྦྱོང་བ་གནང་བ་རེད་ཡིན་རྒྱུ། ནི་ཉི་མ་གཅིག་ལ་བའི་དུས་ལ་རིན་པོ་ཆེ་བབས་ནས་ད་སྡིག་པ་གང་ག་དག་སོང་ཡིན་པ་རེད། དེ་ནི་སྐད་ཆ་ཡག་པོ་ཅིག་བཤད་པ་རེད་བླ་མས། ད་ཁྱོད་རང་ད་ལྟ་ཕན་ལ་ངའི་གཞུག་གུ་འགྲོ་ནས་ཁ་ལ་ག་རེ་ཟེར་ཟེར་ཉན་ནས་གཡོག་རྒྱུག་ཁྱོད་རང་ག་རེ་གི་རེ་བ་བྱེད་ཀྱི་ཡོད་པ་བཀའ་འདྲི་གནང་བ་རེད། ཨ་ནི་ང་སེམས་འདུལ་བའི་གདམས་པ་ཅིག་གི་རེ་བ་ཡིན་ཞུ་བ་རེད། ཡ་ཡ་ད་ངས་ཁྱོད་ལ་གདམས་པ་གནང་དགོས། མཎྜལ་ཕུལ་ཤོག་གསུངས་པ་རེད། ཕུལ་ཡ་ཡོད་མ་རེད། གས་གས་ཡོད་མ་རེད། ད་ང་ལས་ཕ་གི་གྲོང་པ་ཡོད་ས་དེ་ཕར་འགྲོ་ཡ་ལ་གཅིག་འགྲོ་ནས་ཚུར་ཕུལ་ག་ཡོང་གི་ཡིན་བྱས་པ་རེད། གྲོང་པ་ནས་ཕར་གཅིག་སློང་ག་འགྲོ། ག་རེ་རག་རག་ཅིག་ཐབས་སྤྲད་ནས་ཚུར་ཕུལ་གི་ཡིན་བྱས་པ་རེད། དེ་ནས་འགྲོ་དགོས་པ་མ་རེད། སྦྱིན་པ་གཏོང་བདག་པོ་བརྩིས་ནས་ཡར་ཕུལ་གསུངས་པ་རེད། ཆུ་བའི་མེ་ཕོ་འགྲན་བསྡུར་དེ། ཨ་ནི་ཁོང་གིས་ཕ་ཚོ་དེ་ས་འཇམ་པོ་ཅིག་ལ་ཆབ་གསང་བྱས། དེ་ཡར་ཙོག་ཙོག་བཟོ། དེ་ཡར་ཕུལ་ནས་མཎྜལ་ཕུལ་རེད། མཎྜལ་ཡར་ཕུལ་ཙང་འདག་པ་དེ་ཚུར་ལེན་ནས་ཁོ་རང་གི་ཞལ་ཡས་ལ་གཡུག་བརྒྱབ་པ་རེད་ཕ། གདོང་ལུང་ལ། ཟེར་ཡ་ལ་ནཱ་རོ་པ་དེ་འདྲའི་དཀའ་ལས་བརྒྱབ་ནས་ལོ་དགུ་སོང་བ་རེད་ཟེར་ཡོང་། ཡིན་མི་འདྲ་ལོ་དགུ་སོང་བ་ཡོད་འདྲ། ལོ་དགུ། ཡིན་མ་འདི་ལོ་ཚད་སྐལ་མེད་པ་འདྲ། ད་ཡུན་རིང་པོ་ཙམ་ཅིག་ཡིན་གྱི་རེད། ད་ག་ཚད་བྱུང་བ་ཡིན་ན་ལོ་དགུ་རང་ཨ་ཡིན། འདི་ན་གལ་མི་འདུག་བ། གལ་མི་འདུག་བུ་ཚ་བུ་ཚ་མ་གཏོགས་གསུངས་ཡོད་མ་རེད། ཨ་ནི་འོ། འདག་པ་དེ་ཞལ་ལ་བརྒྱབ་པ་ད་ག་ནི་ཏིང་ངེ་འཛིན་རྒྱུད་ལ་སྐྱེས། As a result, ཐོབ་སོང་། ཏིང་ངེ་འཛིན་རྒྱུད་ལ་སྐྱེས་མཉམ་པར་བཞག་ནས་འདག་པ་ཨེ་བཀོག་མཁན་ཡོད་མ་རེད་པས། མཉམ་བཞག་ལ་བས་འཇམ་སོང་བ་རེད། རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཞིག་ཐུགས་རྒྱུད་ལ་སྐྱེས། དེ་ནས་གཞི་ནས་ཏིང་ངེ་འཛིན་དེ་ཡར་སད་ཡོང་དུས། ཨ་ནི་དབང་གནང་ཡོད་ཀྱི་རེད། གདམས་པ་གནང་ཡོད་རེད། གདམས་པ་གནང་ཡག་དེ་ལས་ཕལ་ཆེར། གཅིག་བྱེད་དུས་རྐང་པ་བརྐྱང་པ་སྤངས་ནས་ནི་འཁོར་བའི་མངག་གཞུག་བཏུལ་ནས་རྡོ་རྗེ་སེམས་དཔའ་རྒྱལ་པོ་ཡང་ནས་ཡང་དུ་བསྐུལ་བར་བྱ་ཟེར་ཡག་དེ། ཏི་ལོ་པས་གནང་བའི་གདམས་པ་རེད་ཟེར་ཡོང་། ཡང་ལཱུ་ཡི་པ་ལ་གནང་ཡག་གི་གདམས་པ་རེད་ཟེར་ཡོང་། ད་གང་ཡིན་ནའི་ཡིན་དེ་ང་ཚོའི་ཞོགས་ཀས་འདོན་ཡག་ཅིག་རེད། ད་གང་ཡིན་ནའི་གདམས་པ་གནང་། པས་ད་ཁོ་ར་པའི་གདམས་པ་ཡོངས་སུ་རྫོགས་པ་གནང་། ཨ་ནི། ད་བསླབ་བྱ་རྒྱག་ཡ་དེ་ལ་ད་པཎྜི་ཏའི་ཆ་བྱད་དོར་གསུངས་ཡོད་རེད། རྣལ་འབྱོར་པའི་ཆ་བྱད་སུ་ཞུགས། རྩོད་པ་བྱས་ན་ཆོས་ལ་སྨད་པའི་ཉེས་པ་ཡོང་གསུངས། རྩོད་པ་མ་བྱེད། མུ་སྟེགས་པ་ལ་རྩོད་པ་མ་བྱེད་གསུངས། རྩེ་གཅིག་ཏུ་སྒྲུབ་པ་བྱེད་ཡོད་ཚེ་འདི་རང་ལ་སངས་རྒྱས་ཀྱི་རེད་གསུངས་བྱས། དེ་གསུངས་ཚར་དུས་བླ་མ་བརླག་སོང་བ་རེད། ཏི་ལོ་པ་སངས་རྒྱས་རེད་བ། ད་ནཱ་རོ་པ་བཏུལ་བའི་དོན་དག་ལ་དཀའ་ལས་རྒྱག་བརྡུངས། ཅི་ལྟར་བྱས་ནས་འོ་དེ་སྡུག་པོ་བཏང་ནས་སྡིག་པ་མ་དག་གི་བར་དུ་སྡུག་པོ་བཏང་། ཨ་ནི་དབང་དང་གདམས་པ་དེ་གནང་། ད་འགྲིག་སོང་བསམ་ནས་ནི་ཁོང་མི་སངས་རྒྱས་ཞིང་ཁམས་ནས་ཡར་ཕེབས་ཡོད་ཀྱི་རེད་བ། ད་ནི་བརླག་སོང་བ་རེད། ད་ཡིན་ནའི་འདིར་འོ་རེད། དེ་ནི་ཁོང་གིས་པཎྜི་ཏ་ཆ་བྱད་དོར། པའི་རྣལ་འབྱོར་པའི་ཆ་ལུགས་བྱས། ཨ་ནི་མི་ཚང་གཅིག་སྦྱིན་བདག་བྱུང་། སྦྱིན་བདག་བྱས་མི་ཚང་གཅིག་གི་ཐོག་ལ་བཞུགས། སྒྲུབ་པ་ཉམས་ལེན་བྱས་བཞུགས་པ་རེད། སྒྲུབ་པ་བྱས་ནས་བཞུགས་ཡོད་རེད། སྒྲུབ་པ་བྱེད་ཡ་ནི་བདེ་མཆོག་རེད། ཨ་ནི་མུ་སྟེགས་པ་གཅིག་གིས་རྩོད་པ་བྱེད་མཁན་སླེབས་ཡོང་ནས། ཨ་ནི་སུ་གཅིག་གིས་རྩོད་མ་ཐུབ། པཎྜི་ཏ་གང་ག་ལོག་གིས་རྩོད་མ་ཐུབ་པ་བས་བསྟན་པ་ཤོར་འགྲོ་འགྲོ་བྱེད་ཀྱི་ཡོད་རེད། འུ་བས་ཐུག་མུ་སྟེགས་པ་རྩོད་ཐུབ་མཁན་ཅིག་ཨ་འདུག་མི་འདུག་བཙལ་ནས་དེ་ནི་བས་ས་ག་བ་ཡིན་ས་ལ་ཕར་རྒྱུགས་ནས་ཅིག་ཨ་འདུག་མི་འདུག་སྐད་ཆ་དྲིས་ནས་དེ་ཡོད་མ་རེད། རག་གི་ཡོད་མ་རེད། ཨ་ནི་ནཱ་རོ་པ་བཞུགས་ས་མི་ཚང་དེ་གི་སེམས་ཅན་འཚོ་བར་འགྲོ་མཁན་རྫི་བོ་གཅིག་གིས་སྐད་ཆ་དྲི་མཁན་མང་པོ་ཡོང་ས་དེ་བ་ཅིག་སླེབས་ནས། ང་ཚོ་ཐུག་པ་ལ་ག་རེ་ཡིན་མི་ཤེས། གྲྭ་པ་ཡིན་ནོ་ཅིག་རྣལ་འབྱོར་པ་ཅིག་འདུག་ད་དེ་གི་འདྲ་རྩོད་ཐུབ་ཨ་ཡོང་མི་ཡོང་མ་གཏོགས་ང་བཤད་རྒྱུ་མེད་ཅེས་པ་རེད། དེ་སུ་རེད་ལྟ་ག་ཡོང་། ཡོང་ཙང་ནཱ་རོ་པ་ཡིན་པ་རེད་བ། སྟབས་ཡག་སོང་ན་ནཱ་རོ་པ་གཉིས་ཙང་རྩོད་པ་བྱེད་རོགས་བྱེད་ཟེར། བསྟན་པ་ཤོར་འགྲོ་གི་འདུག་ཟེར། ད་བསྟན་པ་དཔེ་ཤོར་ཚར་སོང་། ཁྱེད་རང་གིས་ཅིག་རྩོད་རོགས་བྱས་ནས་མ་སུ་གཅིག་གིས་ལག་ཉན་མ་སོང་ཟེར། ད་བསྟན་པ་ཤོར་སོང་ན་ནང་པ་གང་ག་མུ་སྟེགས་པ་བྱེད་དགོས་བྱེད་ཀྱི་རེད་བ། ད་བསྟན་པ་ཤོར་འགྲོ་གི་འདུག་བྱས་པ་རེད། ད་དེ་འདྲ་ཡིན་ན་འོ་ན་ཅིག་རྩོད་དང་གསུངས་ནས་ཁོང་རྩོད་པ་བྱེད་སར་ཕེབས་པ་རེད། བླ་མ་གིས་མུ་སྟེགས་པ་ལ་རྩོད་པ་མ་བྱེད་གསུངས་བཞག་པ་རེད། ད་བླ་མའི་བཀའ་ཅིག་བཅག་པ་རེད་དེ། ད་དེ་བས་བར་ཆད་ཀྱི་བཟོ་འདྲ་པོ་ཅིག་ཕྱོགས་གཅིག་ནི་ཁོང་ཚེ་འདི་ལ་སངས་རྒྱས་ལ་བར་ཆད་ཀྱི་བཟོ་འདྲ་པོ་རེད། གཉིས་སུ་ནི་ང་རང་ཚོ་མཇུག་ལ་བསྡད་མཁན་ཚོའི་བསོད་ནམས་རེད་ཡང་། ཁོང་ལ་བར་ཆད་དེ་མ་བྱུང་ན་ཁོང་སངས་རྒྱས་ལ་འགྲོ་གི་རེད། ཁོང་དེ་བྱུང་བ་ཡིན་ཙང་སྐུ་ཚེ་རིང་པོ་བཞུགས། བཤད་སྒྲུབ་གཉིས་ཀྱི་བསྟན་པ་བསྐྱངས་ནས་དེང་སང་ང་ཚོས་དྲིལ་བུ་ཞབས་ལུགས་ཀྱི་ཨ་ནི་ལུས་དཀྱིལ་གྱི་དོན་དག་དབང་ཞུ་ཁྲིད་ཞུ་སྒོམ་རྒྱག་བཅས་པའི་བླ་མ་མང་པོ་དེ་ག་ཙིག་གི་པའི་ཐུགས་ཉམས་སུ་བཞེས་ནས་ཕན་པ་ཆེན་པོ་བྱུང་། ད་ག་ནང་བཞིན་མཁའ་སྤྱོད་མ་དེ་པའི་ས་སྐྱ་པ་མང་པོ་ལ་ཕན་པ་བྱུང་། དགེ་ལུགས་པ་མང་པོ་ལ་ཕན་པ་བྱུང་། ད་ནི་ཕན་ལ་པའི་དེ་ག་ཙིག་གི་པའི་ས་བདག་རྡོ་བདག་བྱེད་རྒྱུ་བྱུང་བ། དེ་དང་ད་རང་གི་ནང་བཞིན་ནཱ་རོ་ཆོས་དྲུག་ཞུ་ནས་པའི་སྒྲུབ་པ་རྟོགས་པ་མྱུར་པོ་དེ་ཚོ་གང་ག་ལོ་ནཱ་རོ་པའི་བཀའ་དྲིན་གྱིས། པའི་བསྟན་པ་ང་རང་ཚོ་ལ་ལག་ཏུ་བླངས་བདེ་བ་བསྟན་པའི་སྙིང་པོ་མང་པོ་ཅིག་སྤེལ་རྒྱུ་བྱུང་ནས་ཁོང་གི་བཀའ་དྲིན་གྱིས་བཟོ་ཡོད་རེད། དེ་འདྲ་ཡིན་ཙང་མུ་སྟེགས་ལ་རྩོད་པ་བྱས། རྩོད་པ་བྱས་ཏེ་བླ་མའི་བཀའ་བཅག་པའི་ཉེས་དམིགས་ཀྱིས་རྩོད་པ་གི་ཐུབ་ཡང་མ་ཐུབ་ཤོར་ཡང་མ་ཤོར། དེ་ནས་རྩོད་པ་བྱས་ཏེ་པའི་སྔ་མ་ནང་བཞིན་གྱི་ལམ་སང་པའི་སྤོབས་པ་མྱུར་པོ་དེ་མ་བྱུང་བ་ཡིན་ཙང་ག་རེ་ཡིན་འགྲོ་ཨ་བསམ། ད་རིང་ངས་དུས་རྒྱུན་ནང་བཞིན་གྱི་མི་འདུག་བསམ་དུས་ཡང་བླ་མས་རྩོད་པ་མ་བྱེད་གསུངས་བྱུང་། ངས་དེ་བཀའ་བཅག་བཞག་ཨ་བསམ་དྲན་པ་རེད། དྲན་ནས་ཡིད་ཀྱིས་བཤགས་པ་བྱས་པ་རེད། བླ་མ་ལ་གསོལ་བ་བཏབ་ནས་པའི་བཤགས་པ་ཕུལ་རེད། བཤགས་པ་ཕུལ་བ་ད་ག་ཏི་ལོ་པ་ཕེབས་ཡོང་རེད་ཡང་ཨེ། དེ་ནས་ཕེབས་ཡོང་ནས་ཏི་ལོ་པ་གྲོགས་ཆེན་གྱི་ཆས་སུ་ཞུགས་ནས་སྟག་ལྤགས་ཤ་མདོག་དང་ཕྱི་ཐག་ཡོད་མཁན་ཕྱག་ནང་ལ་པའི་མི་མགོ་སྐྱེ་འགྲོ་ཅིག་གི་ཚ་ཁྲག་འཛར་འཛར་འཛར་བྱེད་བསྡད་མཁན་ཅིག་བསྣམས་ནས་ཕེབས་ཡོང་རེད། དེ་ཕེབས་ཡོང་ཡིན་ཙང་ནི་ཏི་ལོ་པ་ཕེབས་ཡོང་དུས་ནཱ་རོ་པ་རྩོད་པ་བྱས་ཙང་ཕྱག་དེ་ག་ལ་བཞག་ནས་ཞབས་ལ་ཕྱག་འཚལ་རེད། དེ་ཕྱག་འཚལ་ཙང་ནི་མུ་སྟེགས་པ་དེ་གས་མུ་སྟེགས་པ་གཅེར་བུ་པ་རེད། གཅེར་བུ་པ། རྟོག་གེ་སྡེ་དྲུག་གི་ནང་ནས་གཅེར་བུ་པ་རེད། གཅེར་བུ་པ་དེ་གས་འོ་ད་ཁྱོད་ནང་པ་སངས་རྒྱས་པ། སྙིང་རྗེ་དང་བྲལ་བ་སྲིན་པོ་འདྲ་པོ་དེ་རྐང་པ་ལ་ཁྱོད་ཕྱག་འཚལ་ནས་དེ་ག་རང་གིས་ཁྱོད་ཕམ་པ་ཡིན་ཅེས་པ་རེད། ང་ལ་ཁྱོད་ཕམ་སོང་། ད་ཁྱོད་ཕམ་པ་ཡིན་ཅེས་པ་རེད། ད་དེ་མུ་སྟེགས་པའི་ལྷ་རྟེན། ལྷ་བཞུགས་ས་ལྷ་རྟེན་ཁོམ་པ་པའི་ལྷ་ཁང་ཞེ་པོ་གཅིག་གི་ཐོག་ཚོ་གསུམ་ཡོད་ཡིན་མི་འདྲ། ཐག་དེ་དང་ཐག་ཉེ་ས་གཅིག་ལ། ད་ཡོད་ཡོད་མེད་མེད་འདྲ་ཅིག་ཡིན་ཏེ། མུ་སྟེགས་པའི་ལྷ་ཁང་ཐོག་ཚོ་གསུམ་བྱས་པ་ཅིག་ཡོད་རེད། དེ་ཡོད་ཙང་ཁོས་ཁྱོད་ཕམ་ཟེར་ལབ་པ་ཙང་ནི་ཏི་ལོ་པའི་ལམ་སང་ད་ག་ཕམ་ཕམ་གསུངས་ནས་སྡིགས་མཛུབ་ཅིག་བསྟན་པ་རེད། སྡིགས་མཛུབ་ཅིག་བསྟན། མུ་སྟེགས་པའི་ལྷ་ཁང་ཏེའུ་ཟེར་མཁན་དེ་རེད། ཨོ། ཏེའུ་ལ་ཟེར་རེད། ཨོ་དེ་ཐོག་གསུམ་ཡོད་པ་དེ་པའི་རྩིས་གདན་ཡན་ཆད་མེད་པ་པའི་མ་ཤེས་བཞག་པ་རེད། ཞེས་གསུངས་པ་རེད། ལྷ་ཁང་དེ་པའི་བཟོ་ལྟ་མཆོད་རྟེན་ཡིན་བཟོ་འདྲ་པོ་ཅིག་ཁྱད་མཚར་ཅིག་ཡོད་དེ། དེ་རྩ་བ་ནས་མེད་པ་པས་མ་ཤེས་སོང་། དེ་ནས་མུ་སྟེགས་པ་ཚོ་ཞེ་དྲག་གི་ཁྱོད་ལམ་སང་ད་ག་ནང་པའི་བསྟན་པ་ལ་ཞུགས། ཚུལ་བསྟན་ནས་ནང་པ་ལ་བཅུག་བཞག་པ་རེད་ཁོང་གིས། དེ་ནས་ཏི་ལོ་པས་ད་ཁྱོད་ཚེ་འདི་ལ་མཆོག་མི་འགྲུབ་གསུངས་པ་རེད། བཀའ་བཅག་པ་རེད་བ། དེ་ཡིན་ཙང་ཚེ་འདི་ལ་སངས་རྒྱས་ཀྱི་མ་རེད་གསུངས་པ་རེད། ད་ཁྱོད་རང་སྒྲུབ་པ་རང་རྒྱལ་མ་དེ་བཤད་གསུངས། ཆོས་བཤད་པ་དང་སྒྲུབ་པ་གཉིས་ཀ་བྱས། བཤད་སྒྲུབ་གཉིས་ཀའི་སྒོ་ནས་བསྟན་པ་སྐྱོང་ཤོག་བར་དོ་ལ་སངས་རྒྱས་ཀྱི་རེད་གསུངས་ནས། ཡང་དེ་ལ་བ་ལགས་གསུངས་པ་རེད། གྲུབ་ཆེན་ནག་པོ་སྤྱོད་པ་གིས་བཀའ་ཕྲན་བུ་ཅིག་བཅག་ནས་ནི་སྐུ་ཚེ་དེ་ལ་ཡང་སངས་མ་རྒྱས། དགོངས་པ་རྫོགས་དུས། ཕྲ་མེན་མ་ཅིག་གིས་བར་ཆད་བྱས། ནཱ་རོ་ཏ་པ་གིས་བླ་མའི་བཀའ་བཅག་དགོས་ཡ་དེ་མ་བཅག་གང་ག་མེད་བསྟན་པ་ཤོར་འགྲོ་གི་ཡོད་རེད། རྩོད་པ་བྱེད་དགོས་བྱུང་བ་རེད། དེ་འདྲས་བྱས་ནས་ཡང་དེའི་རྐྱེན་གྱིས་ཚེ་དེ་ལ་སངས་མ་རྒྱས། ལྷོ་བྲག་གྲུབ་ཆེན་མར་པ་གིས་ནཱ་རོ་པ་ཀུན་ནོར་ལ་ཕྱག་འཚལ་ས་ནོར་ནས། པའི་ཕྱག་འཚལ་ནོར་འགྲོ་བ་རེད། ཕྱག་འཚལ་བླ་མ་ལ་མ་འཚལ། ཡི་དམ་གྱི་དཀྱིལ་འཁོར་མདུན་ལ་བྱོན་ཡོང་བ་ལ་འཚལ་ནས་རྟེན་འབྲེལ་ཏོག་ཙམ་འཆུགས་ནས་མར་པ་ལ་ཡུམ་དགུ་ཡོད་ནས་སྲས་གཅིག་ལས་ཡོད་མ་རེད། སྲས་གཅིག་ལས་མེད་པ་དེ་ད་ཡབ་བྲེས་བཏང་ནས་སྲས་དར་མ་མདོ་སྡེ་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཡབ་བྲེས་བཏང་འདུག་པས་རིགས་རྒྱུད་ཆད་པ་རེད། ཨ་ད་དེ་འདྲ་ཡིན་ཙང་ང་རང་ཚོ་གང་ག་ལོ་བཤེས་གཉེན་བསྟེན་ཚུལ་ཚ་ཚ་ཚ་བྱེད་དགོས་ཡ་ཅིག་ཡོད་རེད། ད་དེ་ཡན་ཆད་དེ་རྒྱ་གར་གྱི་གྲུབ་ཆེན་ཤ་སྟག་རེད། So after that, ང་རང་ཚོ་བརྒྱུད་པའི་བླ་མ་རྒྱ་གར་གྱི་མཁས་པ་དང་གྲུབ་ཆེན་ཤ་སྟག་རེད། ད་དེ་ནས་མར་ཕ་མཐིང་པ་སྐུ་མཆེད་གཉིས་བལ་པོ་རེད། དེ་མིན་ཚོ་ད་བོད་པ་རེད། ཕ་མཐིང་པ་སྐུ་མཆེད་གཉིས་པོ་དེ་ནཱ་རོ་ཏ་པའི་སློབ་མ་རེད། ཨ་ལས་དང་པོ་སྐུ་མཆེད་རྒན་པ་དེ་རེད། སྐུ་མཆེད་རྒན་པ་འཇིགས་མེད་གྲགས་པ་ཟེར། ཆུང་བ་ལ་ངག་དབང་གྲགས་པ་ཟེར། ཕ་མཐིང་པ་ཟེར་དགོས་ཡ་དེ་དྲུང་པ་ཁོ་རང་གི་མིང་རེད། ཁོ་རང་གཉིས་འཁྲུངས་ས་དྲུང་པ་དེ་ལ་ཕ་མཐིང་ཟེར། སྦས་ཡུལ་ལ་རེད། In Nepal. They were from Nepal. ད་སྐུ་མཆེད་རྒན་པ་འཇིགས་མེད་གྲགས་པ་དེ་རྒྱ་གར་ལ་ཕར་འགྲོ། ཡང་ནཱ་རོ་པའི་ཞབས་ལ་གཏུགས། ནཱ་རོ་པའི་ཞབས་ལ་དབང་དང་གདམས་པ་ཞུ། ལོ་དགུ་རྒྱ་གར་ལ་བཞུགས་པ་རེད། གསང་སྔགས་ཀྱི་ཆོས་མང་པོ། ཡི་དམ་མང་པོའི་པའི་དབང་ལུང་མན་ངག་ཞུ། གཙོ་བོ་གཙོ་བོ་ནི་བདེ་མཆོག་རེད་ཡང་། དེ་ཁོང་ལོ་བདུན་རེད་དུས། ཁོ་རང་གི་སྤུན་ཀྱག་ཆུང་བ་ངག་དབང་གྲགས་པ་སྤུན་ཀྱག་སྐད་གཏོང་ག་ཕྱིན་པ་རྒྱ་གར་ལ། ད་ཚུར་ལོག་ཤོག་ཟེར། And ལོ་བདུན་མ་རེད། ལོ་དྲུག་སྒང་ལ་ཡིན་པ་འདྲ། ལོ་དྲུག་སྒང་ལ་སྤུན་ཀྱག་ཆུང་བ་དེ་རྒྱ་གར་ལ་སྐད་གཏོང་འགྲོ་རེད། ཨ་ནི། ཁོང་གིས་ད་ཁྱོད་རང་གིས་བླ་མའི་ཞབས་ལ་པའི་གདམས་པ་ཞུས་ཤིག་གསུངས་ནས། ནཱ་རོ་པ་ལོ་གསུམ་རྒྱ་གར་ལ་བཞུགས་པ་རེད། བྱས་ཙང་ཁོ་རང་གཉིས་མཉམ་དུ་ལོ་གསུམ། དེ་སྔོན་ལ་ལོ་དྲུག་ཕ་མཐིང་པ་སྐུ་མཆེད་རྒན་པ་གི་ལོ་དགུ། ཕ་མཐིང་པ་ཆུང་བ་གི་ལོ་གསུམ་རྒྱ་གར་ལ་ཞབས་ལ་གཏུགས་ནས་བསྡད་པ་རེད། ད་ནཱ་རོ་པས་ཕ་མཐིང་པ་ལ་གསུངས་བཞག་པས། འདི་བྱས། དེ་ཕ་མཐིང་པ་ཚུར་ཕེབས་ནས་སྦས་ཡུལ་ལ་སྒྲུབ་པ་བསྐྱོན། ནཱ་རོ་པས་བཀའ་གནང་ཡག་ལ་ཕ་མཐིང་པ་རྒན་པ་ལ་ཁྱོད་རང་པའི་སྒྲུབ་པ་རྒྱབ། བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་ཤོག་གསུངས། ཆུང་བ་ལ་གནས་ངེས་མེད་བྱས་ནས་འགྲོ་ཤོག་གསུངས། ཨ་ནི་ཕ་མཐིང་པ་ལ་འདི་ཟེར་གྱི་ཡོད་རེད། སྦས་ཡུལ་ལ་ཨ་འཐས་པ་ཆེན་པོ་ཟེར་གྱི་ཡོད་རེད། ཨ་འཐས་པ་ཟེར་གྱི་ཡོད་རེད། ད་ཁོང་གིས་བདེ་མཆོག་གི་སྒོ་ནས་པའི་འདི་བསྒྲུབས་ནས་ངག་གི་དབང་ཕྱུག་དམན་པ་དང་འབྲིང་པའི་དངོས་གྲུབ་ཐོབ་ཡོད་རེད། སངས་རྒྱས་མ་རྒྱས་ཙི་ཅི་རེད་ད། ད་ཆུང་བ་གིས། ཕ་མཐིང་པ་ཆུང་བ་གིས་ཚུར་ཕེབས་ནས་རྒན་པ་ལ་ཡི་ཆོས་ཞུ། ཕ་མཐིང་པ་རྒན་པ་ལ། དེ་འདྲ་བྱས། ད་ཕ་མཐིང་པ་རྒན་པ་གིས་ཆུང་བ་ལ་ངག་གི་དབང་ཕྱུག་སྒྲུབ་ཞུ་གསུངས་ནས་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ཤེས་རབ་སྒྲུབ་ཞུ་བ་རེད། ཤེས་རབ་སྒྲུབ་ཡག་གི་མེ་ཏོག་ཡོད་རེད། མེ་ཏོག་ཆུ་ལ་བསྐུས་ནས། ཆུ་གིས་ཡར་ཁྱེར་འགྲོ་མཁན་དེ་ཟ་དགོས་ཀྱི་ཡོད་རེད། མེ་ཏོག་གཅིག་གིས་ཁྱེར་འགྲོ་དུས་ཡར་ཁྱེར་ཡོང་བ་དེ་ཁོང་གིས་མ་གཟིགས་པ་བྱས། གཅིག་ཡོད། གཉིས་པ་དེ་ཡང་མ་གཟིགས་པ་རེད། ད་གསུམ་པ་དེ་ཁོ་རང་གི་འགྲོ་གཡོག་དེ་གིས་རིག་ནས་ཨ་ནི་དེ་ཆུ་དང་ཆགས་ཏེ་མཆོད་རྒྱུ་རག་པ་རེད། དེ་རག་པ་ཡིན་ཙང་། ངག་གི་དབང་ཕྱུག་གི་དངོས་གྲུབ་ཐ་མ་དེ་ཉིད་ཡིན་ནི། ཕ་མཐིང་པ་ཆུང་བ་འཇིགས་མེད་གྲགས་པ་ཡིན་པས་ཚིགས་བཅད་རྩོམ་པ་ལ་ཐོགས་པ་མེད་པ། བསམ་བློ་གཏོང་རྩ་ནས་མི་དགོས། ལབ་ཆོག་ཆོག་པའི་རྩོམ་ལ་པའི་ཞེ་དྲག་ཡག་པོ་ཡོད་རེད། ཡིན་ནའི་པའི་བླ་མའི་བཀའ་གིས་ག་བ་ཡིན་སར་འགྲོ་ཤོག་གསུངས་ཙང་ཨ་ནི་ཁོང་སྒྲུབ་པ་རྒྱག་ག་ཡོང་སོང་གསུངས་ནས་ཨ་ནི་སྦས་ཡུལ་ལ་མ་བཞུགས་པ་བྱས། ལུང་པ་ག་བ་ཡིན་ས་ལ་འགྲོ་ནས་རྒྱ་ནག་ལ་མར་ཕེབས། རྒྱ་ནག་ནས་ཡར་ཡོང་ནས་ཨ་མདོའི་ས་ནང་ལ་འོ་ད་དགོངས་པ་རྫོགས་ས་དེ་བ་ཅིག་རེད། ཨ་ནི་འཇིགས་མེད་གྲགས་པ་ཏུའུ་ཕེབས་ནས་རྒྱ་ནག་ལ་མར་ཕེབས་འགྲོ་དུས། རྡོ་རྗེ་ཕག་མོའི་སྤྲུལ་པ་ཁོང་རྗེས་སུ་བཟུང་མཁན། ཕག་མོའི་སྤྲུལ་པ་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རང་རང་སོ་རྗེས་སུ་བཟུང་མཁན་ལས་དང་སྐལ་བ་ཡོད་པ་ཅིག་པའི་དོན་དག་སོ་སོའི་དོན་དག་ལ་སྤྲུལ་པ་ཞིག་དགོས་ཀྱི་ཡོད་རེད། ཕག་མོའི་རྗེས་སུ་བཟུང་ཡག་གི་རྡོ་རྗེ་ཕག་མོ་པའི་སྤྲུལ་པ་རྒྱ་མིའི་བུ་མོ་ཅིག་དང་ཐུག་ཁོང་གཉིས་མཉམ་དུ་ལ་ཕེབས་ནས་ཁོང་གི་རྗེས་སུ་བཟུང་ནས་ནི་སྒྲུབ་པ་བསྐྱོན་ནས་ཡར་ཨ་མདོའི་ས་མཚམས་ལ་ཕེབས། བྲག་ཕུག་ཅིག་ལ་བཞུགས་ཀྱི་ཡོད་རེད། དེ་ནི་དགོངས་པ་རྫོགས་ས་དེ་ག་ཡིན་མི་འདྲ། དགོངས་པ་རྫོགས། སྐུ་གདུང་ ཁྲུ་གང་ནི་རེ་གཅིག་མ་གཏོགས་ཡོད་མ་རེད། པའི་བདེ་མཆོག་གི་སྐུ་བྱས། ཡབ་ཡུམ་གཉིས་ཆ་གི་ཡུམ་སྐུ་ལ་མཆོད། ཕག་མོའི་སྐུ་བྱས། ཡབ་བདེ་མཆོག་སྐུ་བྱས། སྐུ་གདུང་ཡབ་ཡུམ་གཉིས་ཆ་ལ་སྐུ་གདུང་པའི་སྐུ་འདྲ་ནང་བཞིན་བྱས། དེ་བྲག་ཕུག་དེ་ན་ཡོད་རེད། བྲག་ཕུག་དེ་ན་མི་མ་ཡིན་གནོད་སྦྱིན་དེ་འདྲ་གིས་བཀག་པ་ཡིན་གྱི་རེད། རྡོ་ཕུང་རྒན་ཆེན་པོ་གཅིག་གིས་ཁ་གཅོད་བརྒྱབ་ནས་བྲག་ཕུག་ནས་མི་འགྲོ་ས་ཡོད་མ་རེད། བྲག་དེ་འདིའི་དེ་བ་ཅིག་ལ་ཡ་སྔས་མ་བལ་པོ་ཕ་མཐིང་པ་བཞུགས་པ་རེད་ཟེར་ཡ་ཅིག་མ་གཏོགས་བཞུགས་ས་བྲག་ཕུག་ཡོད་མ་རེད། རྡོ་གིས་བཀག་བཞག་ཡོད་རེད། ཕུང་རྒན་ཆེན་པོ་ཅིག་དེ་བ་བཞུགས་ཡོད་རེད་ཟེར་སྐད་ཆ་བའི་ཟེར་སྒྲོས་ཅིག་ཡོད་རེད། ད་ཧ་ལམ་ལོ་100ཙམ་ཞིག་གོང་ལ་མེད་འགྲོ། དེ་འདྲ་ཅིག་ལ་ཨ་ནི་མི་གི་མཐའ་ལ་ཞིང་ཁ་ནང་ལ་གཅིག་གིས་རྨོན་པ་རྒྱག་གི་ཡོད་རེད། ཞིང་ཁ་རྨོས་བསྡད་དུས་ཡི་གེ་རི་མགོ་ལ་མར་གཅིག་གིས་གློད་གི་ཡིན་མདོག་གློད་གི་ཡིན་ཟེར། གློད་གི་ཡིན་མདོག་སྐད་ཤ་སྟག་རྒྱག་ནས། ད་རིང་ཡང་གློད་གི་ཡིན་མདོག་གློད་གི། སང་ཉིན་ཡང་གློད་གི་ཡིན་མདོག་གློད་གི། དཔེ་གློད་གི་ཡིན་ཟེར་བསྡད་པ་རེད། རྨོན་པ་རྒྱག་མཁན་དེ་གོ་གི་ཡོད་རེད། གློད་གི་ཡིན་ཟེར་རེད་སོང་། ལ་འདྲེས་སོང་། ལ་འདྲེས་སོང་། ཨོ་ཡ། ཨ་ནི་ཉི་མ་གཅིག་རྨོན་པ་རྒྱག་མཁན་དེ་གིས་འདི་བྱས་པ་རེད། ད་ལྟ་ག་རེ་ཟེར་དགོས་རེད། མཛོ་ཐང་ཆད་སོང་བ་ཡིན་ན་གང་བྱས་པ་ཡིན་ན། མོས་ཤུལ་ལྕགས་འཐེན་རོགས་མ་བྱས་པ་བྱས་ནས་ཤོད་ཀྱི་དེ་ས་ལ་ཟུག་ནས། ཨ་ནི་ཁོ་རང་ཡང་ཐང་ཆད། ཨ་འདུག་ཟེར་ངལ་གསོ་རྒྱག་དུས་ཡིན་ན་གློད་གི་ཡིན་འདུག་ཟེར་གློད་གི་ཡིན་འདུག་ཟེར། ཨ་ནི་ཁོས་ཡར་ལེན་འདུག་ད་ཁྱོད་གློད་རྒྱུ་ཡོད་ན་གློད་ཤིག་ཉི་མ་རྟག་པར་ཁྱོད་གློད་གི་ཡིན་གློད་གི་ཡིན། ད་གློད་རྒྱུ་གང་ཡོད་གློད་ཤིག་བྱས་ཟེར་སྐད་རྒྱབ་པ་རེད། གློད་གི་ཡིན་ན་གློད་ཤོག་ཟེར་དུས་ད་གློད་ཡོང་བ་རེད། མི་ཕུང་རྒན་ཆེན་པོ་དེ་སྒོ་སྒོ་སྒོ་སུ་མར་འགྲིལ་ཡོང་བ་རེད། And the big rock, that big boulder, then came rolling down. དེ་བྲག་ཕུག་ཁ་ཕྱེ་ཤག་རེད་བ། ཁ་ཕྱེ་ཙང་དྲི་མ་ཞིམ་པོ་ཅིག་གིས་ལུང་པ་ཁོ་རང་ཁྱབ་པ་བྱུང་བ་རེད། དེ་ཉིན་གོ། ད་ག་རེ་འདུག་ལྟ་འགྲོ་ཡིན་ཙང་ག་རེ་འདུག་ལྟ་དུས་ལྷ་ཁྲུ་གང་ཙམ་ཅིག་ཡོད་རེད། ཡབ་ཡུམ་ཞལ་སྦྱོར་བྱས་བསྡད་མཁན་ཅིག་གིས་ལྷ་ཁྲུ་གང་ཙམ་ཅིག་ལྟ་ཡག་བྱས་དུས་མི་ཤ་སྐམ་པོ་རེད། མི་རོ་རེད། དེ་ནས་ཁོང་ཚོ་ངོ་མཚར་ཆེན་པོ་བྱས་ནས་སྐད་ཆ་བྱུང་ཙང་སྔས་མ་བལ་པོ་བལ་པོའི་རྣལ་འབྱོར་པ་ཕ་མཐིང་པ་ངག་དབང་གྲགས་པ་ཟེར་མཁན་ཅིག་བཞུགས་པ་རེད། ད་དེ་ཡིན་གྱི་རེད་ཟེར་བྱས་ནས་གང་ག་ལོག་གི་དེའི་ངོས་འཛིན་ཡིན་གྱི་རེད་བ། ཨ་ནི་མར་གདན་འདྲེན་ཞུས་ནས་དགོན་པ་དེ་གི་དགོན་པ་གཅིག་གི་རྟེན་གཙོ་བྱས། ཨ་ནི་ཏོག་ཙམ་འདག་པ་འདྲ་པོ་ལྷ་བུ་བྱུག་ཚོན་བཏང་གསེར་བྱུག་དགོན་པའི་རྟེན་གཙོ་ལ་ཉར་བསྡད་ཡོད་རེད། དགོན་པའི་རྟེན་གཙོ་ལ་ཉར་ནས་ཡང་ལོ་གཅིག་དགོན་པ་ལ་མེ་ཤོར་རེད། ཡང་མེ་སྲེག་ཚིག་པ་རེད། དེ་མེ་སྲེག་ཚིག་ཙང་ཤ་དེ་ཞུ། རུས་པ་དེ་བས་མེ་གིས་ཚིག་ནས་ད་རུས་པ་སོབ་སོབ་བྱས་བསྡད་ཡོད་རེད། ཨོ་དེ་ཡོད་པའི་ཁ་ཐུག་ལ་ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་ཚུལ་ཁྲིམས་དཔལ་ལྡན་རྒྱ་ཡུལ་ལ་མར་གནས་གཟིགས་ལ་ཕེབས་ནས་ཨོ་ལུང་པ་དེར་ཕེབས་པ་རེད། ཚུལ་ཁྲིམས་དཔལ་ལྡན་ཟེར། Now his name was ཁྲི་བྱང་ཚུལ་ཁྲིམས་དཔལ་ལྡན། སྐུ་གོང་མ་དེ་རེད། བློ་བཟང་ཚུལ་ཁྲིམས་དཔལ་ལྡན། No. ཨོ་ཁོང་དེར་ཕེབས་ནས་ཨ་ནི་སྐུ་རུས་དེ་ནས་ཏོག་ཙམ་བསྣམས་ཡོང་བ་རེད། དེ་ཚང་ང་ཚོའི་བྱོན་ཐེངས་ནང་ལ་ཡོད་རེད། ད་ཕ་མཐིང་པ་ངག་དབང་གྲགས་པ་འཇིགས་མེད་གྲགས་པ་བྱས་ནས། སློབ་མ་དེ་ཀློ་སྐྱ་ཤེས་རབ་བརྩེགས་པ་རེད། བརྒྱུད་པ་བྱས་ན། ཀློ་སྐྱ་ཤེས་རབ་བརྩེགས་པ་ཟེར་མཁན་དེ་མ་ཚད་ལོ་ཙཱ་བ་ཆེན་པོ་བྱས་ཡིན་པ་འདྲ། ཨ་ནི། ཕ་མཐིང་པ་ཆེན་པོ་ལ་དཔེ། ལོ་18རིང་ལ་བསྟེན་ནས། བདེ་མཆོག་གི་དཔེ་མན་ངག་ཡོངས་སུ་རྫོགས་པ་ཞུ། ཨ་ནི་སྒོམ་སྒྲུབ་བྱས་ནས། མེ། ཚོགས་བཤད་མི་ཚད་པའི་ལྷུག་བཤད་ཡོངས་སུ་རྫོགས་པ་གསན་ནས། སྒྲུབ་པ་ཉམས་སུ་བཞེས་ནས་ས་ལམ་གྱི་རྟོགས་པ་མཐོན་པོར་གཤེགས་པའི་གོ་འཕང་མཐོན་པོ་བཞེས་བསྡད་པ་ཞིག་ཡིན་པ་རེད། དེ་རྣམ་ཐར་རྒྱས་པ་ཞུ་རྒྱུ་མི་འདུག་ད་དེ་གི་སློབ་མ་འདི་འདི་རེད། མལ་གྱོ་ལོ་ཙཱ་བ་བློ་གྲོས་གྲགས་པ། ཁོང་ཁམས་པ་ཡིན་པ་འདྲ། And he was from Kham. ལོ་ཙཱ་བ་མཁས་པོ་ཆགས། རྒྱ་གར་ལ་ཕེབས་ཆོས་མང་པོ་བསྒྱུར། ཨ་ནི། ཀློ་སྐྱ་ཤེས་རབ་བརྩེགས་པ་རྩ་ལ་བདེ་མཆོག་ཞུས་ཡོད་རེད། And he received ད་གི་དེ་ལ། No. ཁོ་རང་གི་བླ་མ། ཡང་ཕ་མཐིང་པའི་ཞབས་ལ་གཏུགས་ཞལ་བཞུགས་བསྡད་དུས་ཕ་མཐིང་པའི་ཞལ་བཞུགས་ཟིན་པ་རེད། ད་གང་ལྟར་ཡིན་པའི་བདེ་མཆོག་ལོ་ནག་དྲིལ་གསུམ་ཀའི་པའི་མན་ངག་དེ་གསན་མཁན་ཅིག་རེད། ཁོང་བསྐྱེད་རིམ་ལ་བརྟན་པ་ཐོབ་པ་རེད། ཐུན་མོང་བའི་དངོས་གྲུབ་ཡང་ཅི་རིགས་པ་བརྙེས། གྲུབ་ཆེན་བརྒྱད་ཀྱི་ནང་གི། ཁོང་གི་བླ་མ་ཚོ་ལ་བདེ་མཆོག་རྩ་རྒྱུད་ཀྱི་བཤད་ལུང་འདྲ་པོ་ཁྲིད་ཚར། 73ཞུས་པ་རེད། ང་རང་ཚོ་ཡིན་ན་ངེས་ན་མ་ངེས་ཚར་གཅིག་ཞུ་ཚར་ཚར་རེད། ཁོང་མཁས་པ་ཆེན་པོ་རེད་དེ་ཡིན་ནའི། རྩ་རྒྱུད་ཀྱི་ཁྲིད་རྐྱང་རྐྱང་བྱེད་ལ་ ཚར་73་ཞུ། ཚར་རེ་རེ་ཞུས་པའི་སྐབས་ལེའུ་51་ཡོད་དང་ལེའུ། རྩ་རྒྱུད་ཁོ་རང་ལ། ལེའུ་རེ་རེ་གི་རྫོགས་མཚམས་ལ་ཚོགས་རེ་རེ་ཕུལ་གི་ཡོད་རེད། ལེའུ་རེ་རེ་རྫོགས་ན་ཚོགས་རེ་ཕུལ། ཁྲིད་ཞུ་ཐེངས་རེ་རེ་ལ་ཚོགས་ཚར་51་ཕུལ་གི་རེད། དེང་སང་ང་ཚོས་ལྟ་ཆོག་ཡ་བདེ་མཆོག་རྩ་རྒྱུད་ལེའུ་51་དེ་རྒྱ་གར་སཾ་སྐྲྀ་ཏའི་སྐད་ཐོག་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་ཡང་ཁོ་རང་རེད། བཀའ་དྲིན་ཆེ་ཤོས་གཅིག་རེད། ཁོང་ཕ་ཡུལ་ལ་མང་ཡ་གཅིག་ཕེབས་ཡིན་པ་འདྲ། མི་ཉག་དང་། རྒྱ་ནག་ལ་ཕེབས་པ་འདྲ། མི་མང་པོ་ལ་ཕན་ཐོགས་ཆེན་པོ་མཛད་པ་རེད། ཁོང་མཇུག་མ་དགོངས་པ་རྫོགས་པའི་སྐོར་ཡོད་པས་དགོངས་པ་རྫོགས་འགྲོ་དུས། རོལ་མོའི་སྒྲ་སྣ་ཚོགས་པ་དང་མཆོད་པའི་བྱེ་བྲག་སྣ་ཚོགས་པ་གིས་བསུས་ནས་དངོས་སུ་བའི་མཁའ་སྤྱོད་ཞིང་ཁམས་ནས་བྱོན་པའི་རྟགས། དཔའ་བོ་མཁའ་འགྲོ་ཚོ་གིས་བསུ་ཡག་དང་གླུ་དང་། བའི་སྒྲ་དང་བཅས་ཏེ་མཁའ་སྤྱོད་དུ་བའི་གཤེགས་པ་མངོན་སུམ་དུ་བའི་བུ་སློབ་མང་པོ་གིས་བའི་གོ་རྒྱུ་བྱུང་ཡོད་རེད། སྐུ་ལུས་མ་སྤངས་པ་མཁའ་སྤྱོད་དུ་གཤེགས་པ་རེད། སྐུ་གདུང་ཡོད་མ་རེད། དགོངས་པ་རྫོགས་དུས་སྐུ་ལུས་ཁོ་རང་ཡར་ཕེབས་སོང་བ་རེད། བླ་མ་བའི་ས་ལམ་སྤངས་རྟོགས་ཀྱི་ཡོན་ཏན་ཆེན་པོ་དེ་ག་འདྲ་པོ་ཅིག་ཡོད་རེད། ང་རང་ཚོས་འདུག་སེ་མཇལ་གི་ཡིན་ན་ཡང་ཁྱད་མཚར་ཡོད་རེད། བླ་མ་གཅིག་བྱས་ཏེ་སྤུ་གུ་ཆུང་ཆུང་ནང་བཞིན། གཅིག་བྱས་ཏེ་ཡོད་པའི་ཕ་ཡུལ་གྱི་ཕྱོགས་ཞེན་གནང་མཁན། གངས་ཞེན་བོད་ཞེན་ཏོག་ཙམ་གནང་དགོས་མཁན། ས་ཆེན་ཀུན་དགའ་སྙིང་པོ་གི་བླ་མ་ཁོང་རེད། ས་ཆ་དང་པོ་དེ་རེད་ད། ས་ཆ་གོང་མ་རྣམ་པ་ལྔ། ལྔ་གི་ནང་ན་དང་པོ་དང་པོ་ཀུན་དགའ་སྙིང་པོ་རེད། ཀུན་དགའ་སྙིང་པོ་གི་ཡབ་དེ། ད་བརྗེད་སོང་། ལབ་ཐུབ་ཀྱི་མི་འདུག་ཅིག་བཤད་གྲབས་བྱས་ཏེ་བརྗེད་འགྲོ་གི་འདུག་འཁོན་དཀོན་མཆོག་རྒྱལ་པོ། ས་སྐྱ་འཁོན་རིགས་ཟེར་དགོས་ཡ། ད་རྒྱུ་མཚན་མང་པོ་བཤད་རྒྱུ་མི་འདུག་གཡུག་ཞུ་ཡ། དཀོན་མཆོག་རྒྱལ་པོ་ཡ་རྒྱབ་དེ་རྙིང་མ་རེད། གསང་སྔགས་རྙིང་མ། གསང་སྔགས་རྙིང་མ་བྱས་ནས་གསང་སྔགས་ཀྱི་ཆོ་ག་རེད་དེ་བ། བདག་ཅིག་དཀྱིལ་འཁོར་སྒྲུབ་མཆོད་རེད། དེ་ཚོ་སྣོད་མིན། དབང་ཞུ་མ་མྱོང་མཁན་དེ་འདྲ་ལ་མཇལ་བཅུག་དབང་ཞུ་མི་མྱོང་མཁན་ཚོ་ལ་མཉམ་དུ་ཚོགས་ཚོགས། འོ་དེ་འདྲ་བྱས་པའི་རྐྱེན་གྱིས་སྣོད་མིན་གསང་བསྒྲགས་དེ་འགྲོ་ནས་གསང་སྔགས་ཀྱི་སྒྲུབ་པ་དེ་རིང་རུ་ཕྱིན། གསང་སྔགས་ལ་བརྟེན་ནས་པའི་རྟོགས་པ་ཐོབ་མཁན་དངོས་གྲུབ་རྙེད་མཁན་དཀོན་པོ་དཀོན་པོ་ཆགས་པ་རེད། དེ་འདྲའི་གི་པའི་བྱིན་རླབས་དེ་ཡལ་རེ་ཡིན་ཙང་། སྔགས་དེ་གསར་མ་བྱས་ནས་ནི་གསར་དུ་བཙུགས། ས་ཆེན་ཀུན་དགའ་སྙིང་པོ་ཡར་སྟོད་ལ་ཡར་ཕེབས། མལ་གྲོ་བློ་གྲོས་གྲགས་པ་སྐུ་མདུན་དུ་ཆོས་ཞུ་ས་ཕེབས་ནས་ཨ་ནི་བདེ་མཆོག་གི་སྐོར་དང་། མཁའ་སྤྱོད་མའི་སྐོར་དང་། དོན་དུ་ཡང་ནི་མཁའ་སྤྱོད་མའི་སྐོར་ཚད་གི་མ་རེད། གསེར་ཆོས་13། སློབ་དཔོན་གསེར་ཆོས་བྱས་ནས་14། གང་ག་ལོག་ཡིན་ནི་མ་ཞུ་ནས། འོ་ད་ཀུན་དགའ་སྙིང་པོ་དུས་ནས་གསང་སྔགས་ཟབ་མོའི་འགོ་བཙུགས་པ་རེད། ཨ་ནི། ཡི་གེ་བཞུགས་བསྡད་དུས། ཀུན་དགའ་སྙིང་པོ་དེ། འཁོན་དཀོན་མཆོག་རྒྱལ་པོའི་སྲས་ཡིན་ཙང་གང་ག་ལོག་གི་བརྩི་བཀུར་འདྲ་པོ་བྱས་ནས་ང་རང་ཚོ་ལ་མ་སོང་ནས་མི་དྲག་པ། པའི་ཡུལ་གྱི་གཙོ་བོ་གཅིག་གི་སྲས་འདྲ་པོ་ཡིན་དུས་པའི་བརྩི་འཇོག་ཆེན་པོ་བྱེད་ཀྱི་རེད། ཁོང་སྟོད་ལ་ཕེབས་ནས། མལ་གྲོ་བློ་གྲོས་གྲགས་པའི་ཞབས་ལ་གཏུགས་པ་ཡིན་ཙང་མལ་གྲོ་བློ་གྲོས་གྲགས་པ་སྐུ་མདུན་ལ་ཆོས་གསན། ཆོས་ཞུ་གི་ཞུ་གི་བྱས་ཏེ། མལ་གྲོ་བློ་གྲོས་གྲགས་པ་ལ་ཁོ་རང་ཕ་ཡུལ་ཁམས་པ་དེ་འདྲའི་གི་སྤུ་གུ་ཁ་ཤས་དཔེ་ཆ་ལ་ལོ་ཙཱ་བསླབས་ནས་སྒྲ་བསླབ་གི་ཡོད་རེད། སྒྲ་གི་ས་རིས་རྒྱག་གི་ཡོད་རེད། ཀུན་དགའ་སྙིང་པོ་ལ་སྒྲ་བསླབ་པ་གནང་གི་ཡོད་མ་རེད། And ཁོང་གིས། ཉི་མ་གཅིག་ལ་ཁོང་དུ་བ་ཕར་ཕེབས་དགོས་བྱུང་ནས་མ་བཞུགས་པ་རུ་དགེ་ཕྲུག་ཚོ་གི་སྒྲ་གི་ས་རིས་རྒྱག་ཁ་ཅིག་ཡག་པོ་ཅིག་མ་བྱུང་བ་བྱས། ཀུན་དགའ་སྙིང་པོ་གིས་ད་གི་བས་ཕ་གི་བསླབ་ས་དེ་ཅིག་ཐག་རིང་བ་མཐོང་བ་ཡིན་ཙང་མཁྱེན་གི་ཡོད་འདྲ། དེ་འདྲ་མིན་པ་འདྲ་དེ་འདྲ་ཡིན་པ་འདྲ་ཟེར་ཁོ་རང་གིས་ས་རིས་བསྐྱོན་པ་རེད། བསྐྱོན་ཙང་ཡག་པོ་ཆགས་ཡོད་དེ་ཡིན་གོ། ཁོང་ད་དུང་ཡར་ཕེབས་ཡོང་དུས་ཡག་པོ་རེད་ཡོད་རེད། འདི་ཡག་པོ་རེད་ཤག་དེ་རིང་ཡག་སུ་ཡིན་པ་དེ་འབྲི་མཁན་སུ་ཡིན་པ། དགེ་ཕྲུག་ཚོ་ལ། དེ་ང་ཚོས་ཡག་པོ་ཅིག་ཤེས་ཀྱི་མི་འདུག་ཀུན་དགའ་སྙིང་པོས་བྲིས་པ་རེད་བྱས་པ་རེད། ཡང་ཀུན་དགའ་སྙིང་པོས་ཟ་སྒོ་ཁ་ལ་ཅིག་གཏོང་ཕ་ཤ་ཟ་ཅི་ཤ་འདི་ཇུས་གཏོགས་བྱེད་དགོས་ག་རེ་རེད། ཤེས་དགོས་མཁན་དེས་མི་ཤེས་མི་ཤེས་དགོས་མཁན་དེ་གིས་ཤེས་ནས། བྱས་ཙང་ཁོང་གིས་དེ་མ་ལབ་ཡ་དེ་འདུག་ཟེར། ང་ཚོས་བལྟས་ན། ཁམས་བོད་ཀྱི་ན་ཚ་ཁོ་རང་ཕ་ཡུལ་གཅིག་པ་ཚོ་ལས་ཤེས་དགོས། ཀུན་དགའ་སྙིང་པོ་གིས་ཤེས་པ་ལ་ཐུགས་མ་མཉེས་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་། དེ་བླ་མའི་དགེ་ཕྲུག་ཚོ་ལ་ཉེ་རིང་ཆགས་སྡང་བྱས་ཡོང་ནས་དད་པ་འགྲོ་གི་མ་རེད་པ། ཡིན་ནའི་བླ་མ་བསྟེན་སྟངས་ཤེས་མཁན་གྱིས་དེ་འདྲས་ལ་སྐྱོན་ལྟ་གི་མ་རེད། ང་རང་ཚོ་རེད། མཐོང་སྣང་མ་དག་བསྡད་མཁན་ཏོག་ཙམ་ལ་སྐྱོན་ལྟ་དུ་དགོས་མཁན། དཔེར་ན་ར་ལོ་ཙཱ་བ་བློ་གྲོས་ར་ལོ་ཙཱ་བ་གིས་འཇིགས་བྱེད་ཀྱི་དབང་གནང་བ་ཡིན་ན་དབང་ཡོན། དབང་གནང་ས་ལ་གསེར་ར་མགོ་ཙམ་ཞིག་དགོས་པ་རེད། གསེར་ར་མགོ་ལོང་བ་ཅིག་མ་ཕུལ་ན་དབང་གནང་གི་མ་རེད། དབང་ཡོན་རྩོད་གི་རེད། དེ་འདྲའི་རྩོད་ན་ནི་དད་ལོག་བྱེད་ཀྱི་རེད་དོ། ང་ཚོས་ད་སྔན་མའི་བླ་མ་བླ་མ་མཚན་ཉིད་དང་ལྡན་པ་སློབ་མ་ཡང་མཚན་ཉིད་དང་ལྡན་པ་དེ་འདྲ་ཡིན་ཙང་ཡག་པོ་ཡོད། ཨ་ནི་ཀུན་དགའ་སྙིང་པོ་ལ་ཡང་ ཆོས་གང་ག་བསླབ་པ་རེད། སློབ་བཤད་གང་ག་གསུངས། ཚོགས་བཤད་གང་ག་གསུངས། སློབ་བཤད་ཁ་ཤས་ཡང་མ་གསུངས་པ་རེད། ཚོགས་བཤད་ནང་ལ། སློབ་བཤད་ཟེར་དུས་སློབ་མ་ལ་བའི་ནང་དོན་བསླབ་ཡ་རེད། ཚོགས་བཤད་ཚོགས་ཀྱི་དཀྱིལ་ནས་གསུང་ཡ་དེ་རེད། བྱས་ཙང་བའི་ནང་དོན་མན་ངག་འདྲ་པོ་ཟབ་པ་མང་པོ་མ་བསླབ་གཡུག་ཞོག་ཡིན་མི་འདྲ། ད་ཀུན་དགའ་སྙིང་པོ་མར་ལོག་ཕེབས། དེ་ས་སྐྱ་འཁོན་དཀོན་མཆོག་རྒྱལ་པོའི་འཁོན་རིགས་ཀྱི་དེ་ཡིན་དུས། མི་ཚོས་གས་པས། ད་ག་ཡིན་ནས་ཁོ་ར་བརྩི་འཇོག་འདྲ་པོ་ཆེན་པོ་ཡོད་ཙང་སྐད་གྲགས་འདྲ་པོ་ཡོད་ཙང་ཀུན་དགའ་སྙིང་པོ་ལ་ལམ་ཁ་ལ་ཆོས་ཞུ་མཁན་མང་པོ་བྱུང་བ་རེད། འབུལ་བ་ཕུལ་མཁན་མང་པོ་བྱུང་ཡོད་རེད། གསེར་སྲང་17་བྱུང་ཡོད་རེད། ཨ་ནི་ཁོང་གིས་གསེར་སྲང་17་པོ་དེ་ཡར་མོན་ལོ་བློ་གྲོས་གྲགས་པ་ཚོ་ཡར་འབུལ་བ་ཡར་ཕུལ་རྒྱུ་བང་ཆེན་གཏོང་ནས་མི་གཅིག་གཏོང་ནས་ཡར་ཕུལ་རྒྱུ་བསྐུར་རེད། ཁོ་ཡང་མོན་ལོ་བློ་གྲོས་གྲགས་པ་སྐུ་མདུན་བཅར་ནས། ཀུན་དགའ་སྙིང་པོས་གསེར་སྲང་17་འབུལ་རྒྱུ་ཡོད་དེ་ང་ལ་ཡར་ཕུལ་ག་གཏོང་སོང་ཟེར་དུས་ཨ་ཡོད་པས། ད་འོ་ན། ད་ལྟ་ཁྱོད་དེ་འདྲས་མ་བྱེད། སྤུ་གུ་ཆུང་ཆུང་ཟེར་དགོས་ཡ་དེ་རེད་ངས། ད་དུང་ངས་ཆོས་བཤད་དགོས་ཡོད་ཟེར། ད་མི་མང་པོ་ཅིག་ཆོས་ཞུ་མཁན་ཡོད་འདྲ། བཀའ་ཆོས་གསུང་དགོས་ཡོད་འདྲ། ད་དུང་ང་ཆོས་བཤད་བསྡད་དུས་ཁྱོད་རང་ཆོས་གྲྭའི་ནང་ལ་ཡར་ཕུལ་ཤོག་ཟེར། ང་ལ་གསེར་སྲང་གང་ཡོད་གསུངས་པ་རེད། གསེར་སྲང་གང་ནས་མེད་པ་འདྲ་འདུག་བློ་གྲོས་གྲགས་པ། མ་གཞི་ནས་ཆོས་ཕྱག་ཆེན་པོའི་རང་འཛིན་མཁན་ཅིག་མེད་པ་འདྲ་འདུག་བ། བདེ་མཆོག་རྩ་རྒྱུད་ལེའུ་རེ་ལ་ཚོགས་རེ་ཕུལ་བཞུགས་པ་རེད་བ། དེ་འདྲ་རེད། ང་ལ་གསེར་སྲང་གང་ཡོད། འོ་དེ་ཕར་ཁྱོད་རས་ཉར་དུ་སོང་། དེ་ཤིང་གྲུ་གཅིག་ནང་བསྒྲིགས། གསེར་སྲང་18་བྱེད་ཀྱི་རེད་བ། འོ་ད་གསེར་སྲང་18་བཟོ། ད་དུང་ངས་མི་གའི་བཀའ་ཆོས་བཤད་དུས་ཨ་ནི་ཁྱེད་རང་མི་ནས་ཡར་ཁྱེར་ཡོང་། ཨ་ནི་ཀུན་དགའ་སྙིང་པོས་གསེར་སྲང་18་ཕུལ་སོང་ཟེར་བྱས་ནས་ཡར་ཕུལ་ཤོག་ཨ་ཟེར། ཨ་ནི་འདྲ་ཆགས་པ་རུ་ཞེ་དྲག་གནང་ནས་འོ་དེ་འདྲ་གནང་ཡོད། འདྲ་ཆགས་པ་དེ་འདྲ་གནང་ཁག་ཆེ་ཤག་ང་རང་ཚོ་འདྲ་ཅིག་ཡིན་ན། གསེར་དེ་འདྲ་བྱུང་ན་མི་ལ་བསྟན་གི་མ་རེད་བ། སྦས་ཤོག་གི་རེད་ཡ། ག་པར་ཡ། དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་རེད། དེ་ཡིན་ནའི་མི་བླ་མ་ཁྱད་དུ་འཕགས་པ་ཡིན་ཙང་གཤེགས་དུས་སྐུ་ལུས་མ་སྤངས་པར་དག་པ་མཁའ་སྤྱོད་ཞིང་སུ་དངོས་སུ་ཕེབས། དཔའ་བོ་མཁའ་འགྲོ་ཚོས་བསུ་བ་དང་རོལ་མོའི་སྒྲ་དང་བའི་དུས་ཚོད་དངོས་སུ་བའི་སློབ་མ་ཚོ་གི་ཨ་མཆོག་ནང་ཐུག་མེ་ཏོག་གི་ཆར་དུ་ཚོས་ལྷ་ཡི་མེ་ཏོག་ཚོས་རེ་གཉིས་འཛིན་པ་ཁོ་རང་ཚོ་ལ་མེ་ཏོག་གི་ཆར་དུ་ཚོས་བ་ས་དེ་འདྲ་བྱུང་ཡོད་རེད། ད་དེའི་ཚད་གི་མ་རེད། ད་གསེར་ཕུལ་མཁན་དེ་མར་ལོག་ཡོང་པ་རེད་བ། ལོག་ཡོང་དུས་ལན་བསྐུར་གནང་བ་རེད། ད་གསེར་ལ་ཐུགས་མཉེས་པའི་བཟོ་འདྲ་ཞིག་གནང་ནས། ད་ཁྱོད་རང་ལ་ཆོས་བཤད་རྒྱུ་ཏོག་ཙམ་ལས་ཡོད་རེད། ཁྱོད་རང་ཡར་ཤོག་གསུངས་ནས། ཨ་ནི་གཞི་ནས་ས་ཆེན་ཀུན་དགའ་སྙིང་པོ་ལ་ལན་བསྐུར་ཡར་བཅར་བཅུག་བརྒྱབ། ཡར་བཅར་ནས་དེ་ནི་སློབ་བཤད་ཚང་མ་གནང་བ་རེད། བསྟན་པ་ཡོངས་རྫོགས། ད་མི་ཚོས་མ་ཤེས་ནས་ཀུན་དགའ་སྙིང་པོ་ཁོ་རང་གིས་ད་ཁ་སང་མ་གསུངས་པ་བྱས། ད་གསེར་དེ་ཡར་ཕུལ་ཙང་ཡར་ཤོག་གསུངས་གནང་བྱུང་བསམ། བླ་མ་གིས་གསེར་ལ་རེ་ལྟ་བ་རེད་བསམ། ཁོ་རང་གིས་དེ་དྲན་གི་རེད་བ། དཔེར་ན། དེ་དད་པ་དད་ལོག་རེ་བ་བྱེད་ཀྱི་རེད་བ། ང་ཚོ་ཡིན་ན། ཁོང་དེ་འདྲ་ཡོད་མ་རེད། བླ་མ་བསྟེན་ཤེས་མཁན་བླ་མའི་ཡོན་ཏན་མཐོང་བ་ཡིན་ཙང་ཨ་ཡར་བཅར། པའི་ལུས་སྲོག་ཐེད་ལ་ཕུལ་བའི་བླ་མ་བསྟེན་མཁན་ཅིག་རེད། ཨ་ནི་པའི་སློབ་བཤད་གང་ག་ལོ་ཞུ། སློབ་བཤད་ཚང་མ་ཞུ། འདི་མ་ས་སྐྱ་ལ་ཕེབས་ནས་དེང་སང་ས་སྐྱའི་གསེར་ཆོས་13་ཟེར་ཡ་དེ་ཚོ་དང་གང་ག་ད་ཀུན་དགའ་སྙིང་པོའི་བཀའ་དྲིན་རེད། སྤེལ་མཁན་ས་སྐྱ་རང་ལ་ནི། ད་སང་ཉིན་བདག་བསྐྱེད་ཀྱི་མགོ་ལ་བླ་བརྒྱུད་དང་བདག་བསྐྱེད་མགོ་དེ་བསྣམས་ཤོག་ལྟ་བ་བཤད་ཐུབ་སོང་། ཡོད་མ་རེད། སང་ཉིན་ག་རེ་བྱས་པ་རེད། གཟའ་ཕུར་བུ། གཟའ་ཕུར་བུ་རེད། ཨ་རུ། རེད་པས། རེད་ན། འོ་ན་གནངས་ཉིན་མགོ་ཡིན་པ་རེད་ཡ། རེད། ཏན་ཏན་རང་ཡོད་མ་རེད། ད་ངས་འདི་ནས་མ་བླ་བརྒྱུད་ད་བརྗོད་པ་དེ་ཚོ། ད་བོད་ཀྱི་བླ་མ་ཚོ་རེད། ཕལ་ཆེར་རེ་ཧ་གོ་གི་ཡོད་ཀྱི་རེད། རྒྱས་པོ་ཞུ་གི་མ་རེད། ཡིན་ནའི་ཏོག་ཙམ་ཞུ་གི་ཡིན། ད་འདི་ལུགས་སྲོལ་བྱས་ན་ནི་ང་ཚོ་བོད་ལ་བཤད་དུས་ཡིན་ན་ནི་རྗེ་རིན་པོ་ཆེ་གི་རྣམ་ཐར་དེ་རྒྱས་པོ་ཞུ་དགོས་ཀྱི་མེད། གང་ག་གིས་ཤེས་པ་རེད་ཟེར་བྱས་དཔེ་ཆ་ལ་ལྟོས་གསུངས་བསྡད་བཞག་གི་རེད། དེ་མིན་ཚོ་གསུང་གི་རེད། ཏོག་ཙམ་གསུང་གི་རེད་དེ། དཔེར་ན་ལམ་རིམ་གསུང་དུས་ཡང་རྗེ་རིན་པོ་ཆེ་དང་ཇོ་བོ་རྗེའི་རྣམ་ཐར་གཉིས་རྒྱས་པོ་གསུངས། ཉི་མ་བཞི་ཙམ་འགོར་འགྲོ་གི་རེད། ལམ་རིམ་ཆེན་པོ་རྒྱས་པོ་རྒྱས་པོ་བྱས་ན། རྣམ་ཐར་བསྡུས་བསྡུས་ལ་གསུངས་ནས་དེ་འདྲ་འགོར་འགྲོ་གི་རེད། བརྒྱུད་པའི་བླ་མ་ཚོ་གི་རྣམ་ཐར་དེ་ཞུ་དགོས་ཐག་ཆོད་ཅིག་ཡོད་རེད། ཨ་ནི། སང་ཉིན་གནངས་ཉིན་རྗེ་རིན་པོ་ཆེའི་རྣམ་ཐར་རང་ད་ཞུ་དགོས་མེད་འགྲོ། དཔེ་ཆ་འབེལ་པོ་ཡོད་རེད། གཅིག་བརྗོད་ཀྱི་ཡོད་རེད་ཟེར་གྱི་མི་འདུག་པས། གཅིག་བརྗོད་ཚར་ཤག་གཅིག་བརྗོད་ཚར་ཤག་བརྗོད་ཚར་ཤག་འདི་ཀློག་ནས་ཧ་གོ་གི་རེད། ད་གནངས་ཉིན་མགོ་དེ། འདི་མགོ་ལ་མ་སླེབས་ན་བཤད་གི་རེད། དཔེ་ཆ་འཁྱེར་འོང་ནས་གནད་འགག་ཡོད་མ་རེད། ངས་བཤད་ནས་ར་སྤྲོད་གཏོང་ས་དེ་བདག་བསྐྱེད་རྒྱས་པའི་ཐོག་ལ་གཏོང་གི་རེད། ཁྲིད་ཀྱི་ཐོག་ལ་གཏོང་ཞིང་མང་ཐག་ཆོད། ང་ཚོ་རུ་སྐོར་འདོན་གི་མ་རེད། བདག་བསྐྱེད་རྒྱས་པ་དུས་རྒྱུན་འདོན་ཨ་ཐུར་ལྟ་དགོས་ཡིན་ཙང་། འོ་བདག་བསྐྱེད་རྒྱས་པ་ལ་མར་འགྲེལ་པ་རྒྱབ་ན་བཤད་བཞག་ན། དགོང་དག་ལས་དུས་མར་མདོར་བསྡུས་སུ་སྨོན་ལམ་སྒང་ལ་བྱེད་ཀྱི་རེད། བདག་བསྐྱེད་རྒྱས་པ་དང་དེའི་མཐའ་ལ་སྨོན་ལམ་ཡོད་རེད། སྨོན་ལམ་གཉིས་པོ་དེ་འཁྱེར་འོང་བ་རེད། ཨ་ནི་དེ་ངས་དེ་མར་ར་སྤྲོད་གཏོང་ཨ་ནི་མ་བརྗེད་པ་ཡོང་གི་རེད། འོ་ཡ། ད་འོ་ན་སང་ཉིན་མི་དགོས་ཅི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བྱས་པ་ཇི་ཙམ་བསགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག། སངས་རྒྱས་ཐུགས་རྗེ་ཆུ་ཤིང་མེ་ཏོག་དང་། བི་ཀ་ལ་ཡི་ནི་བརྒྱན་པ་ཡིས། སངས་རྒྱས་ཞིང་དུ་མི་མཇེད་འགྲོ་བ་ཡི། འགྲོ་ཀུན་